དེ་རེད་པ། ག་རེ་ཞུ་དགོས་རེད། ད་རང་ཞོགས་ཀས་ང་རང་ཚོ་སྲད་རྒྱུད་ལུགས་ཀྱི་དགའ་ལྡན་ལྷ་བརྒྱ་མའི་གི་ད་བཤད་ཁྲིད་ད་མདོར་བསྡུས་ཅིག་འགྲིག་པ་བྱས། ད་ད་ལྟ་དེའི་གཞུག་དེ་ལ་ཡ། དེ་ནས་དགེ་བཤེས་གླང་རི་ཐང་པས་གསུངས་བཞག་པའི་ཨ་ནི་བློ་སྦྱོང་ཚིག་བརྒྱད་མའི་གི་འགྲེལ་བཤད་འབུལ་རྒྱུ་བྱས། ཨོ་ད་དེ་འདྲ་ཞིག་རེད་པ། དེ་འདྲ་ཞིག་ད་ད་གང་ལྟར། ད་བློ་སྦྱོང་ཚིག་བརྒྱད་མ་དེ་ཇི་ལྟར་ད་ཞེ་པོ་རྒྱས་པོ་ད་མ་རེད། ད་བསྡུས་བསྡུས་རེད་ཅིག་ད་ཡིན་ནའི་དེའི་ནང་ལོགས་ལ་ཨ་ནི་ད་བློ་སྦྱོང་གི་ད་ག་ཤུགས་རེད། ད་ཉམས་ལེན་ཟེར་དགོས་རེད་པས། ད་དེ་བི་གའི་མཚན་ཉིད་ཚང་དེ་ངས་ཅིག་ད་དེ་འདྲ་རེད་པ། ད་དེ་ནས་གང་ལྟར་ད་ང་རང་ཚོ་བློ་སྦྱོང་དེ་ད་དོན་དག་གཙོ་བོ་རེད་དེ། ང་རང་ཚོ་ལམ་གྱི་རིམ་པ་ལ་བློ་སྦྱང་བ་ལ་ཡ། ཨ་ནི་ཅིག་ང་རྒྱུད་ནི། ད་གང་ལྟར། ད་གང་ལྟར་ཆོས་ཆོས་སུ་འགྲོ་བ་ཅིག་དང་། ཨ་ནི་མི་ཚེ་དོན་དང་ལྡན་པ་ཅིག་དང་། ཨོ་ད་དེ་འདྲས་ཅིག་ཡོང་བ་ལ་ཡ། ཨ་ནི་བློ་སྦྱོང་གི་ཉམས་ལེན་འདི་ད་གལ་ཆེན་པོ་ཡིན་བསྡད་པ། བློ་སྦྱོང་གི་ཉམས་ལེན་འདི་ང་རང་ཚོ་བི་གའི་ཨ་ནི་ད་ཉམས་ལེན་གྱི་ཨ་ནི་དཀྱིལ་ལ་བི་གའི་བྱེད་དགོས་ཡ་ཅིག་ད་དེ་འདྲས་བྱས་ནས་བླ་མ་གོང་མ་ཚོས་དེ་འདྲས་གསུང་གི་ཡོད་རེད་པས། དེ་འདྲས་ཡིན་པ་རེད། ད་བློ་སྦྱོང་དེ་ཇི་ལྟར་ནས་བཤད་ཡག་དེ་ཁོ་ཚིག་དེ་འགྲེལ་བཤད་དེ་ལས་སླ་པོ་རེད་དེ། དེ་ནས་ཅིག་བཤད་ཡག་ལས་བལྟས་ཚེ་ཁག་པོ་ཡིན་བསྡད་པའི་ཟུར། བསམ་བློ་གཅིག་ནས་ད་ཁོ་གཙོ་བོ་བི་གའི་ཅིག་བཤད་མཁན་གྱི་གང་ཟག་ལ་ཨ་ནི་ཅིག་ཉམས་ལེན་དགོས་ངེས་ཅིག་དང་། ཨ་ནི་བཤད་སའི་གི་གང་ཟག་དེ་ཡང་ཅིག་གི་ཉམས་ལེན་བྱེད་ཐུབ་མཁན་དང་ཉམས་ལེན་བྱེད་ཡག་ལ་འབད་བརྩོན་བྱེད་ཐུབ་མཁན་ཅིག་ད་དེ་འདྲས་ཀྱི་ཅིག་གི་མཚན་ཉིད་དེ་མ་སོང་ནས་ཚང་བསྡད་མཁན་ཅིག་གི་སྐབས་ལ་ཡ་ད་བཤད་ཡག་རེད་ཅིག་རེད་པ། དེ་མ་གཏོགས་ང་རང་ཚོ་དེ་འདྲ་བའི་བི་གའི་ཅིག་གི་མཚན་ཉིད་དང་མི་ལྡན་པ་རེད་ཅིག་ཡིན། ཁོ་བཤད་ནས་ཅིག་གི་བློ་ལ་མི་བདེ་བ་འདྲ་པོ། བློ་ལ་ཅིག་གི་ཆུད་ཡག་ལ་ཁག་པོ། ཨོ་ད་དེ་འདྲས་ཅིག་ཡིན་པ་རེད། ད་གང་ལྟར་ཅིག་ཉམས་ལེན་དེ་ཞེ་དྲག་གི་གལ་ཆེན་པོ་ཅིག་དེ་རེད་དེ། ཡིན་ན་ཡང་ང་རང་ཚོའི་ཅིག་ད་བཤད་མཁན་མང་པོ་ཡོད་རེད་དེ། ཉམས་སུ་ལེན་མཁན་དེ་ཁག་པོ་ཡིན་བསྡད་ཅིག་ཉམས་སུ་ལེན་ཐུབ་པ་ཡིན་ན་ཞེ་དྲག་གི་དགེ་མཚན་ཡོད་བསྡད་པ། ཨོ་ད་དེ་འདྲས་ཅིག་གི་ད་ག་ཟུག་རེད། ཉམས་ལེན་དང་མ་སོང་ནས་དེ་འདྲས་ཅིག་ད་ཆགས་ཀྱི་ཡོད་པ་ཡིན་པ་རེད་ད། ད་ཡིན་ན་ཡང་ང་རང་ཚོ་ད་བྱིན་རླབས་ཀྱི་མཚོན་དོན་ར་ཅིག་དང་བརྒྱུད་པའི་ཅིག་གི་ད་ཆེད་དུ་ད་བློ་སྦྱོང་ཚིག་བརྒྱད་མའི་གི་ད་འགྲེལ་པ་མདོར་བསྡུས་ཅིག་ཕུལ་ཡག་བྱེད། ཨོ་ད་དེ་འདྲས་ཅིག་ད་སྤྱིར་བཏང་བྱས་ན་མཚན་ཉིད་དེ་འདྲས་ཅིག་ཚང་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་ད་སང་གི་དུས་ཚོད་འདི་ཡང་ཏོག་ཙམ་ཁག་པོ་རུ་ཅིག་ཆགས་བསྡད་པ་ཡིན་དུས། ད་ཡིན་ནའི་ང་རང་ཚོ་ཅིག་བློ་སྦྱོང་གི་ཉམས་ལེན་བྱེད་ཀྱི་ཡིན་བསམ་པའི་བསམ་བློ་འདྲ་པོ། ད་དེ་བས་ཉམས་ལེན་ཁྱད་པར་ཅན་ལ་ཕ་གིར་བརྩིས་ནས། ཨ་ནི་དེ་ཅིག་ང་རང་ཚོས་གང་ཐུབ་ཐུབ་ཅིག་འབད་རྩོལ་བྱེད་ཀྱི་ཡིན་སྙམ་པའི་བསམ་བློ་ཅིག་བཏང་ནས། ཆོས་ཞུས། བཤད་མཁན་གྱི་ཡིན་ན་ཡང་ད་དེ་འདྲས་ཅིག་གང་ལྟར་བློ་སྦྱོང་གི་སྐོར་འདི་བཤད་ནས་གང་ལྟར་ཅིག་གི་ད་གང་ཟག་མང་པོ་ཅིག་ལ་ཡ་དེས་ཨ་ནི་ཅིག་ག་ཚོད་རེད། ད་རྒྱུས་བྱས་ནས་ཨ་ནི་དེ་ལ་བརྟེན་ནས་ཅིག་མང་པོ་ཅིག་གི་སེམས་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་དགེ་བའི་རྩ་བ་ཅིག་སྐྱེ་ཐུབ་ཡ་ཅིག་དང་། ཅིག་སེམས་བཟང་རུ་འགྲོ་ཡ་དང་། ད་དེ་འདྲས་ཀྱི་ཕན་ཐོགས་ཀྱི་ཆེད་དུ་ཨ་ནི་བཤད་རྒྱུ་བྱས། ད་དེ་འདྲས་ཅིག་གི་ང་རང་ཚོ་ད་བློ་སྦྱོང་ཚིག་བརྒྱད་མའི་གི་འགྲེལ་བཤད་འདྲ་པོ་ད་བསྡུས་བསྡུས་རེ་ཅིག་གོ་བདེ་པོ་རེ་བྱས་བྱས་བཤད་རྒྱུ་བྱས་ནས་དེ་འདྲས་ཡིན་ད། འོ་དེ་ཡིན་པ་རེད། དེ་འདྲས་ཡིན་དུས་ད་གང་ལྟར་བློ་སྦྱོང་གི་ཉམས་ལེན་དེ་ང་རང་ཚོ་རྒྱུད་ལ་ཡ་ཕ་གི་ཅིག་སྦྱར་བ་ཟེར་ནའི་རེད། ད་རྒྱུད་ལ་ཕ་གི་སྐྱེ་ཐུབ་ཡ་ཅིག་ལ་ཡ་གཙོ་བོ་དེ་ཨ་ནི་རང་གཅེས་འཛིན་དེ་ཨ་ནི་སྐྱོན་གྱི་སྒོ་དུ་མ་བསམ་པ་ཟེར་ཡ་ད་དེ་ངེས་ཤེས་དེ་མ་བཟུང་ནས་སྐྱེ་ཐུབ་ཡ་ཅིག་དགོས་ཀྱི་ཡོད་པ་ཡིན་པ་རེད། ད་དེ་མ་བྱུང་ན་གཞན་གཅེས་པར་འཛིན་པ་དང་། ད་ག་ནང་བཞིན་གྱི་བདག་གཞན་བརྗེ་བ་དང་གཏོང་ལེན་གྱི་ཉམས་ལེན་དང་ད་དེའི་རིགས་དེ་ཁག་པོ་ཞེ་དྲག་རེད། ཁོ་འདོན་པ་ཙམ་མ་གཏོགས་ཉམས་ལེན་དངོས་སུ་ཐེབས་ཡ་དེ་ཁག་པོ་ཞེ་པོ་ཅིག་ཡིན་པ་རེད། དེ་འདྲས་ཀྱི་ཉམས་ལེན་ དངོས་སུ་ཐེབས་པ་ལ་ཡ། ང་རང་ཚོ་རང་གཅེས་འཛིན་གྱི་སྐྱོན། རང་གཅེས་འཛིན་ཟེར་ཡ་འདི་དང་། བདག་གཅེས་པར་འཛིན་པ་དང་རང་གཅེས་པར་འཛིན་པ་འདུག་པ། དེ་རང་ཁོ་ན་གཅེས་པར་འཛིན་བསྡད་པ་ད་དེ་འདྲས་ཀྱི་བློ་དེ་སྐྱོན་ཡིན་བསྡད་པ་ཅིག་དང་། དེ་གི་དེ་ནི་བས་ང་རང་ཚོ་ལ་ཡ་ཅིག་གི་ད་ཅིག་ག་རེ་ཟེར་དགོས་རེད། ལེ་ལན་ཐམས་ཅད་གཅིག་གིས་བདའ་ཟེར་ཡག་གི་ཚིག་ཡོད་པ་ནང་བཞིན་གྱི་ང་རང་ཚོ་ཕ་གིར་ཅིག་གི་སྐྱོན་དང་ཅིག་གི་ད་མི་འདོད་པ་མང་པོ་བྱུང་བསྡད་ཡ་དེ་རང་གཅེས་འཛིན་དེ་ལ་བརྟེན་ནས་ཡོང་གི་ཡོད་བསྡད་པ་ཅིག་ད་ངེས་ཤེས་དྲང་པོར་སྐྱེ་ཐུབ་པ་ཅིག་བྱུང་ན། ད་དེ་ནས་ཨ་ནི་གཞན་གཅེས་པར་འཛིན་པ་ཟེར་ཡ་དེ་དེའི་གཞུག་གི་ས་བཅད་མི་འདྲ་བ་བཞི་པོ་དེ་ཨ་ནི་བློ་ལ་ཅིག་ཤར་ཐུབ་ཡ་ཡིན་ནའི་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་གི་ཉམས་ལེན་ཡིན་ནའི་ཕ་གིར་བྱེད་ཐུབ་པ་ཅིག་ད་ཡོང་གི་ཡོད་པ་ཡིན་པ་རེད། ད་དེ་འདྲའི་ཐོག་ནས་རང་གཅེས་འཛིན་ཟེར་ཡ་དེ་སྐོར་ལ་ཡ་ད་ཅིག་རྒྱས་ཤིང་རྒྱས་པ་གསུང་ཡག་ལ་སོགས་པ་ད་དེ་འདྲའི་གི་བླ་མ་གོང་མའི་གི་ཕྱག་བཞེས་དེ་མ་གསུང་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་དུས་ང་རང་ཚོས་ད་ད་ལྟ་སྐབས་སུ་བབ་པ་བྱེད་ཉན་བྱེད་ཡ་དེ་བློ་སྦྱོང་ཚིག་བརྒྱད་མའི་གི་ཨ་ནི་དགེ་བཤེས་གླང་རི་ཐང་པའི་གི་གསུང་བློ་སྦྱོང་ཚིག་བརྒྱད་མ། འོ་དེ་རེད། ད་དགེ་བཤེས་གླང་རི་ཐང་པ་ཡང་ད་ཡང་ཡང་དེད་པ་ཡིན་ན་གཙོ་བོ་ཇོ་བོ་རྗེ་ལ་ཐུག་ཇོ་བོ་རྗེ་གི་སློབ་མ་འབྲོམ་སྟོན་པ། འབྲོམ་སྟོན་པ་ལ་ཡ་དེ་ནི་བཀའ་གདམས་སྐུ་མཆེད་གསུམ་ཟེར་ཡག་གི་གསུམ་པོ་དེ། ཨ་ནི་པོ་ཏོ་བ་དང་ཕུ་ཆུང་བ་དང་སྤྱན་སྔ་བ་བྱས་ནས་གསུམ་བྱུང་། པོ་ཏོ་བ་དེ་ལ་ཡ་དེ་ནི་འདི་ཡིན་པར་ག་རེ་ཟེར་དགོས་རེད། སློབ་མ་མཆོག་ཏུ་གྱུར་པ་དེ་ནི་དཔེ། ད་ལྟ་དེ་གླང་རི་ཐང་པ་དང་གླང་ཤར་གཉིས་བྱས་ནས་ཡོད་བསྡད་པ། གླང་རི་ཐང་པ་དང་ཨ་ནི་ཤ་ར་བ་བྱས་ནས། འོ་ད་དེ་གཉིས་གཉིས་པོ་བྱས། དེའི་གི་ནང་ལོགས་ནས་ཀྱང་ཨ་ནི་དགེ་བཤེས་གླང་རི་ཐང་པའི་གི་གསུང་བྱས་ནས། འོ་ད་བརྒྱུད་པ་རེད། དེ་བྱས་ན་དེ་འདྲ་ཅན་ཡིན་པ་རེད་ད། དེ་ནས་དགེ་བཤེས་གླང་རི་ཐང་པ་ནི་ད་འཕན་པོའི་ཡུལ་ནས་ཡིན་བསྡད་པ་རེད་པ། འཕན་པོ་རེད་པ། ཡུལ། ཕ་ཡུལ་དེ་འཕན་པོ་བྱས་ནས་དེ་འདྲ་ཡིན་པ་རེད། དེ་འདྲ་རེད། བློ་སྦྱོང་གི་ད་ཉམས་ལེན་ཚད་དང་ལྡན་བསྡད་པ་གནང་མཁན་གྱི་འོ་ད་དེ་འདྲས་ཀྱི་དེ་ནི་ད་མཁས་གྲུབ་ཡིན་པ་རེད། མཁས་གྲུབ་གཉིས་ལྡན་རེད། ད་དེ་འདྲས་ཀྱི་ད་བློ་སྦྱོང་དེ་ཅིག་དགེ་བཤེས་གླང་རི་ཐང་པའི་དེ་སྐོར་ལ་ཡིན་ནའི་དགེ་བཤེས་གླང་རི་ཐང་པ་པའི་བྱང་ཆུབ་ཀྱི་སེམས་ལ་ཡ་ཞེ་པོ་ཅིག་གི་ཕ་གིར་ཐུགས་ཉམས་བཞེས་གནང་མཁན། བྱང་ཆུབ་ཀྱི་སེམས་ལ་ཡ་དཔེ་ཞེ་པོ་ཅིག་གི་གལ་ཆེན་པོ་བརྩིས་པ་མ་ཡིན་པ། བརྩིས་པ་ཙམ་མ་ཡིན་པ་དཔེ་ཉམས་ལེན་གནང་མཁན་ཅིག་འོ་ད་ཐུགས་དམ་གྱི་མཐིལ་ལ་ཕ་གིར་འཛིན་མཁན། འོ་ད་དེ་འདྲས་ཅིག་ཡིན་པ་རེད། འོ་ད་དེ་འདྲས་ཡིན་བསྡད་པ། དེ་ནས་དགེ་བཤེས་གླང་རི་ཐང་པ་ཡང་དེ་ནས་དཔེ་དུས་རྟག་ཏུ་སེམས་ཅན་གྱི་སྡུག་བསྔལ་ལ་དེ་ནས་དཔེ་ད་ཅིག་གི་སྡུག་བསྔལ་ལ་ཡ་མི་བཟོད་པའི་དེ་ནི་བྱམས་པ་དང་སྙིང་རྗེ་སྐྱེས་ནས། སྙིང་རྗེ་སྐྱེས་བསྡད་པའི་སྡུག་བསྔལ་ལ་ཡ་ཨ་ནི་མི་བཟོད་པའི་སྙིང་རྗེ་སྐྱེས་བསྡད་མཁན་གྱི་འོ་ད་དེ་འདྲས་ཀྱི་དཔེ་བྱང་ཆུབ་སེམས་དཔའ་ཆེན་པོ་ཡིན་བསྡད་པ། དུས་རྟག་ཏུ་སེམས་ཅན་གྱི་ཆེད་དུ་དགོངས་པ་བཞེས་བསྡད་མཁན་ཡིན་པ་ད་དེ་འདྲས་ཅིག་ཡིན་པ་རེད། འོ་ད་དེ་འདྲས་བྱས་ནས་ཡིན་པ་ཡིན་དུས་དགེ་བཤེས་གླང་རི་ཐང་པ་ལ་ཨ་ནི་ཅིག་གི་མིང་བཏགས་ཡོང་དུས་དགེ་བཤེས་གླང་རི་ཐང་པ་ངོ་ནག་པ་ཟེར་ཡག་འདྲ་པོ་དེ་འདྲས་ཀྱི་ད་གསུང་ཚུལ་ཡང་ཡོད་པ་ཡིན་པ་རེད། ག་དུས་ཡིན་ནའི་ཁོ་ཅིག་ཞལ་རས་དེ་ཅིག་དཔེ་སེམས་ཅན་གྱི་སྡུག་བསྔལ་ལ་ཕ་གིར་ཞེ་པོ་ཅིག་དགོངས་པ་བཞེས་ཅིག་བཞུགས་པ་ཡིན་དུས། ཨ་ནི་སེམས་ཅན་སྡུག་བསྔལ་གྱིས་མནར་བསྡད་པ་དེ་གཟིགས་པ་ཡིན་དུས། ག་དུས་ཡིན་ནའི་དེ་ལ་ཡ་ཅིག་ད་ཐུགས་སེམས་ཏོག་ཙམ་སྐྱོ་བ་འདྲ་པོ་བྱས་ནས་སེམས་ཁྲལ་ཡོད་པའི་དེ་གི་ཨ་ནི་དེ་འདྲའི་ཐུགས་ལ་ཡ་དེ་འདྲ་ཡོད་པ་ཡིན་དུས་ཞལ་རས་ཡང་དཔེ་ག་དུས་ཡིན་ནའི་ཏོག་ཙམ་ཅིག་གི་ག་ཟེར་དགོས་རེད། ད་སེམས་ཁྲལ་ཡོད་པའི་ཞལ་རས་འདྲ་པོ་ཅིག་བསྟན་བཞུགས་མཁན་ཅིག་འོ་ད་དེ་འདྲ་ཅིག་ཡིན་པ་ཡིན་དུས་ངོ་ནག་པ་ཟེར་བྱས་འོ་ད་དེ་འདྲ་ཡང་ཞུ་གི་འདུག་འདི་འདྲ་ཡིན་པ་རེད། ང་རང་ཚོ་ཅིག་གདོང་ནག་པོ་རེ་ཅིག་བྱས་མ་སྐྱིད་པ་རེ་ཅིག་ཡོད་ན་སེམས་ཅན་གྱི་ཆེད་དུ་ང་རང་ཚོ་མི་བདེ་བ་རེ་བྱས་བྱས་མ་སྐྱིད་པ་ད་ཕལ་ཆེར་ཁག་པོ་རེད་པ། ད་ང་རང་ཚོ་ད་བླ་མ་དགེ་བཤེས་ཡིན་ནའི་དེ་ཡང་ཁག་སེ་ཡོད་ཀྱི་རེད་བསམ་གི། ང་རང་ཚོ་དེ་ཡང་ཁག་པོ་རེད་པ། ད་ཁོ་ཅིག་གྲ་ཅིག་མ་འགྲིག་དུས་ང་རང་ཚོ་གདོང་ནག་པོ་རེ་ཅིག་བསྟན་བྱས་མ་སྐྱིད་པ་རེ་ཅིག་བྱ་ཡ་རེ་ཅིག་མ་གཏོགས་སེམས་ཅན་ཆེད་དུ་ང་དེ་འདྲ་ཡང་བྱུང་མ་མྱོང་། ད་སེམས་ཅན་ཆེད་དུ་དཔེ་དེ་འདྲ་གདོང་ནག་པོ་བསྟན། ཨ་མས་ཁྱེད་རྣམ་པ་ཚོ་དེ་འདྲ་ཡོད་ན་ནི་ཡོད་མ་རེད་བྱས་ནས་ད་ངས་བཤད་ཤེས་མ་རེད་དེ། ཡིན་ནའི་ཏོག་ཙམ་ཁག་པོ་རེད་པ། ད་ང་རང་ཚོ་ག་འདྲས་བསམ་བློ་བཏང་ནའི་ཏོག་ཙམ་ཁག་པོ་རེད་ཅིག་འོ་ད་དེ་འདྲས་ཡིན་དུས་དེ་འདྲས་ཀྱི་ཆ་ནས་བསམ་བློ་བཏང་པ་ཡིན་ནའི་དགེ་བཤེས་གླང་རི་ཐང་པ་དེ་ང་རང་ཚོ་དང་ཕ་གིར་བསྡུར་བ་ཡིན་ནའི་དཔེ་འགྲན་ཟླ་དང་བྲལ་བ་ཅིག་མི་འདྲ་བ་ཡིན་བསྡད་པ། བྱང་ཆུབ་སེམས་དཔའ་ཅིག་དངོས་གནས་ཡིན་བསྡད་པ། འོ་ད་དེ་འདྲས་ཅིག་རེད། ཡིན་ནའི་བསམ་བློ་འཁོར་ཐུབ་པ་ཅིག་ཡོང་གི་འདུག་ དེ་འདྲ་ཡིན་དུས། བྱས་ཙང་དེ་བསམ་བློ་ཞིག་བཏང་ནས་ཁྱད་མཚར་པོ་ཞིག་འདུག་ང་རང་ཚོ་ཕྱོགས་གཅིག་ནས་ད་ལམ་རིམ་བློ་སྦྱོང་ལ་ཡ་ག་རོ་པི་ཀའི་སྦྱངས་པ་ཐོན་ཡོད་བསམ་བསམ་གྱི་སེམས་ཀྱི་ནང་ལོགས་ལ་སྤོབས་པ་ར་ཅིག་ཡོད་དེ་ར་ཅིག་ད་ག་ལ་གང་འཚམ་ཡར་སླེབས་ཡོད་བསམ་བསམ་འདུག་འོ་ད་ལམ་རིམ་རྣམ་གྲོལ་ར་ཅང་ཡིན་ནའི་ཐེངས་མ་བཞི་ལྔ་ཀློག་ཚར་ཡིན་བསམ་བསམ་འདུག་འོ་ད་ལྷག་མཐོང་དང་ཞི་གནས་ལྷག་མཐོང་གི་སྐབས་དེ་ཡིན་ནའི་ག་རོ་ག་རོ་ཤེས་ཀྱི་ཡོད་བསམ་བསམ་འདུག་ད་དཔེ་ཅིག་དེ་འདྲའི་འདྲ་པོ་ཅིག་གི་ཅིག་གི་སྤོབས་པ་ཅིག་སླེབས་ཡོང་ཡ་ར་ཅིག་དང་དེ་འདྲའི་ཡོང་བསྡད་མཁན་ཡང་སྤོབས་པ་ཡོད་བསྡད་མཁན་དེ་འདྲ་ཡོང་གི་འདུག་ད་ཡིན་ན་ཡང་ད་ལྟ་དེའི་སྐབས་དེ་ཚིག་འདི་འདྲས་ཅིག་གི་ཐོག་ལ་ཡིན་ནའི་བསམ་བློ་བཏང་པ་ཡིན་ནའི་ང་རང་ཚོ་དེ་ག་ཚོད་ཅིག་གི་སྤོབས་པ་བྱེད་ཐུབ་ཡ་ཅིག་འདུག་མི་འདུག་དེ་ག་ཚོད་ཅིག་གི་ང་རྒྱལ་བྱེད་ཡག་གི་དུས་ཚོད་དུ་མ་བཟུང་ནས་སླེབས་འདུག་མི་འདུག་ང་རང་ཚོ་གི་གནས་སྟངས་དེ་ག་འདྲས་ཅིག་རེད་འདུག་རེད་མི་འདུག་དེ་བརྟག་དཔྱད་བྱེད་དགོས་རེད། དེ་བརྟག་དཔྱད་བྱས་པའི་ཐོག་ནས་ང་རང་ཚོ་བློ་སྦྱོང་གི་ཉམས་ལེན་ལ་འབད་རྩོལ་བྱེད་དགོས་ཀྱི་འདུག་མི་འདུག་བློ་སྦྱོང་གི་ཚད་དུ་མ་བཟུང་ནས་ཏག་ཏག་སླེབས་འདུག་སླེབས་མི་འདུག་འོ་ད་དེ་ནི་དེ་འདྲས་བསམ་བཏང་ཡོང་ན་ཅིག་བློ་སྦྱོང་གི་ཉམས་ལེན་བྱེད་དགོས་ཀྱི་ཡོད་པ་ཡིན་ནའི་བྱེད་ཡག་དེ་ལས་འབད་རྩོལ་དང་ཤུགས་ཆེ་རུ་ཡོང་ཡ། ད་བློ་སྦྱོང་གི་ཉམས་ལེན་ཐོན་ཚར་བ་འདྲ་པོ་ཡིན་ནའི་དགའ་བ་སྐྱེ་ཡོད་པ་ཅིག་འོ་ད་དེ་འདྲ་ཅིག་ཆགས་འདུག་རུང་དེ་ང་རང་ཚོ་བསམ་བློ་བཏང་དགོས་རེད། དེ་གལ་ཆེན་པོ་ཡིན་པ་རེད། ད་དེ་ཚོ་ཕ་གིའི་ཕྱོགས་གཅིག་ནས་མདོ་དང་སྔགས་གཉིས་ཀྱི་ནང་ལོགས་ནས་ད་མདོའི་རིགས་དེ་དེ་འདྲའི་གི་སྐོར་ལ་བཤད་ཡོང་དུས་ལས་སླ་པོ་བཟོ་འདྲ་ཅིག་ཚིག་འགྲེལ་རེ་བརྒྱབ་བྱས་འགྲོ་བཞག་ཡ་རེ་ཅིག་གཅིག་དེ་རེད་དེ། ཡིན་ནའི་དོན་ངོ་ཐོག་ལ་ང་རང་ཚོའི་སེམས་ཀྱི་རྒྱུད་ལ་ཡ་འཇགས་ཀྱི་འཇགས་ཀྱི་དེ་གནས་སྟངས་དེ་ག་འདྲ་ཞིག་ཆགས་འདུག་ཆགས་མི་འདུག་ད་ག་འདྲ་ཞིག་ལ་འགྲོ་དགོས་ཀྱི་འདུག་འོ་ད་དེ་ལྟ་གི་ལྟ་གི་མ་བྱས་ན་ཁོ་དབང་ཟེར་ཡག་བཟོ་འདྲ་ཁྲིད་ཟེར་ཡག་བཟོ་འདྲ་ད་དེ་ཚོའི་རིགས་དེ་ཐོབ་སོང་བྱས་བྱས་ཨ་ནི་བྱེད་དུ་རྒྱག་ཡ་རེ་ཅིག་མ་གཏོགས་ང་རང་ཚོ་ཅིག་གི་ཕན་ཐོགས་ཡ་དེ་ཅིག་ཡར་རྒྱས་འགྲོ་ཡ་དེ་ཨ་ནི་ཁག་པོ་ཞེ་པོ་ཡིན་བསྡད་ཡ་ཅིག་ད་ཆགས་ཡ་དེ་དེ་འདིའི་ཐོག་ནས་ཡོང་གི་ཡོད་རེད་པ། ད་དེ་བསམ་བློ་བཏང་དགོས་རེད། འོ་ད་དེ་འདྲ་རེད་པ། ད་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོས་ད་ཕ་གིའི་བློ་སྦྱོང་གི་ཉམས་ལེན་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་འདི་རེད་པ། ག་རེ་ཟེར་དགོས་རེད། གང་ལྟར་བློ་སྦྱོང་དེ་གཙོ་བོ་གཙོ་བོ་དེ་རེད་འདུག་ཅིག་ང་རང་ཚོས་ཆོས་བྱེད་བསྡད་ཡག་དེ་ཨ་ནི་ཅིག་ཆོས་རྣམ་པར་དག་པ་ཞིག་ཆགས་པ་ལ་བློ་སྦྱོང་གི་ཉམས་ལེན་དགོས་ཡ་ཅིག་ཆོས་དེ་ཨ་ནི་པའི་ཁ་ཙམ་ཚིག་ཙམ་མ་ཡིན་པ་དོན་ངོ་ཐོག་ལ་ཆོས་རེད་ཟེར་ཡག་གི་དམ་པའི་ཆོས་དེ་ངས་བྱེད་ཀྱི་ཡོད་བསམ་པའི་ད་ཅིག་ངེས་པ་རྙེད་ཐུབ་ཡ་དེ་བློ་སྦྱོང་གི་ཉམས་ལེན་ལ་བརྟེན་ནས་སྐྱེ་ཐུབ་ཡ་ཅིག་འོ་ད་དེ་ལ་བརྟེན་ནས་འགྲོ་བ་སེམས་ཅན་ལ་ཕན་ཐོགས་ཡ་ཅིག་ཡིན་ནའི་དེའི་གི་ཅིག་གོམ་པ་སྒྲུབ་པ་དེ་དང་པོ་རྒྱབ་ཐུབ་ཡ་དེ་ཡང་བློ་སྦྱོང་གི་ཉམས་ལེན་ལ་བརྟེན་ནས་སྐྱེ་ཐུབ་ཡ་ཅིག་འོ་ད་དེ་འདྲ་རེད་བཞག་དེ་འདྲ་ཡིན་པ་ཡིན་དུས་བློ་སྦྱོང་བ་ཟེར་ཡ་དེ་ང་རང་ཚོའི་གི་ད་ཕྱིན་ཅི་ལོག་གི་བློ་ཅིག་ད་ཉོན་མོངས་ཀྱི་དབང་གིས་ཟེར་ནའི་རེད། མ་རིག་པའི་དབང་གིས་ཟེར་ནའི་རེད། གང་ལྟར་དེ་འདྲས་ཀྱི་བློ་ཅིག་གཅུན་ཁག་པོ་ཡོད་བསྡད་པའི་བློ་དེ་ད་དེ་རིང་ནས་ང་རང་ཚོས་ཐབས་ཤེས་ཅིག་བྱས་ནས་ཨ་ནི་བཟང་པོ་ཅིག་ལ་ཕ་གིར་བཏང་ཐུབ་ཡ་ཅིག་དང་ཡག་གི་ཕྱོགས་ཅིག་ལ་བཏང་ཐུབ་ནི་ད་བཏང་ཐུབ་ཡག་ལ་ཡང་འབད་རྩོལ་བྱེད་ཡ་དེ་བློ་སྦྱོང་གི་ཉམས་ལེན་ཟེར་ཡ་དེ་ད་བློ་སྦྱོང་བ་ཟེར་ཡ་དེ་དེ་འདྲས་ཅིག་ལ་ཕ་གིར་བསམ་བཏང་ནས་འགྲིག་ཡོད་པ་འདྲ། ད་དེ་འདྲས་བསམ་བཏང་ན་གོ་བ་བདེ་བ་བྱས་དེ་འགྲིག་རུ། ད་དེ་འདྲ་ཡིན་པ་ཡིན་དུས་དེ་ནས་ང་རང་ཚོས་ད་དང་པོ་རང་གཅེས་པར་འཛིན་པའི་ཨ་ནི་བློ་འདི་ད་སྐྱོན་ཡིན་པ་ཞིག་བསམ་བཏང་དགོས་ཡ། སྐྱོན་ཟེར་ཡ་དེ་གང་ལྟར་གཙོ་བོ་གཙོ་བོ་རང་གཅེས་པར་འཛིན་པའི་བློ་དེ་གི་རྐྱེན་བྱས་ནས་ད་དེ་གི་ཤུགས་རྐྱེན་ཐེབས་པ་ཟེར་ནའི་རེད། དེ་གི་རྐྱེན་བྱས་པ་དེ་ལ་བརྟེན་ནས་ང་རང་ཚོའི་བའི་རང་ཕྱོགས་ལ་ཆགས་བསྡད་པ་གཞན་ཕྱོགས་ལ་སྡང་བའི་དེ་ནི་བའི་བློ་དེ་འདྲ་ཞིག་སྐྱེ་ཡོང་ཡ། དེ་ལ་བརྟེན་ནས་ང་རང་ཚོའི་གི་རང་ཕྱོགས་ལ་ཆགས་སའི་གི་ཡུལ་དེ་ག་ལ་ད་ག་རེ་ཅིག་གི་སོ་སོའི་གི་ཕ་གི་ཅིག་ད་དེ་ལ་ཡང་ཕ་གི་ཡག་ག་རེ་ཅིག་ཡོང་ན་བསམ་པའི་ལས་ཀ་མང་པོ་ཅིག་བྱེད། དེ་དང་འདྲ་བའི་ད་དེ་གི་ཅིག་གི་ང་རང་ཚོའི་བའི་གཞན་ཕྱོགས་རང་ཕྱོགས་ལ་ཞེ་པོ་ཅིག་ཕ་གི་ཆགས་ཞེན་དང་མ་བཟོད་ནས་བློ་དེ་ཤུགས་ཆེན་པོ་ཅིག་སྐྱེས་ཡོང་དུས། ད་ཡང་དེ་གི་ལྡོག་ཕྱོགས་ཀྱི་ཡང་ཅིག་གི་གཞན་ཕྱོགས་ལ་ཕ་གི་སྡང་བའི་བློ་དེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་ཨ་ནི་དེ་ཡོང་སྟངས་དེ་ཡང་གཙོ་བོ་གཙོ་བོ་དེ་རང་གཅེས་པར་འཛིན་པའི་བློ་དེ་ལ་བརྟེན་ནས་ད་ཡོང་དགོས་ཡ་ཅིག་གང་ཡིན་ཟེར་ན། ང་རང་ཚོའི་མི་ཟེར་ཡག་འདྲ་པོ། ང་རང་ཚོའི་ཕྱོགས་ཟེར་ཡག་འདྲ་པོ། ང་རང་ཚོའི་གི་ཆོས་ལུགས་ཟེར་ཡག་འདྲ་པོ། ད་དེ་འདྲས་ཀྱི་བློ་ཤུགས་ཆེན་པོ་ཕ་གི་སྐྱེ་ཡོང་ཡ་དེ་ཡང་གཙོ་བོ་གཙོ་བོ་ ང་ཟེར་ཡ་དེ་ལ་བརྟེན་ནས་ཡོང་བསྡད་པ། དེ་ཡང་ང་རང་ཚོ་ཟེར་ལབ་ཡོང་དུས་སོ་སོ་གལ་ཆེན་པོ་ཡིན་པ་དེ་ཡི་རྒྱུ་མཚན་ལ་བརྟེན་ནས་དེའི་ཕྱོགས་སུ་འགྲོ་མཁན་དེ་ལ་ཨ་ནི་ང་ཚོའི་མི་དང་ང་ཚོའི་གཅིག་ཡིན་ཟེར་ཡ་འགྲོ། ངའི་གི་ཅ་ལག་ཟེར་ཡ་སོགས། ངའི་གི་མི་ཟེར་ཡ་ལ་སོགས་པ། ངའི་གི་ནང་མི་ཟེར་ཡ་ལ་སོགས་པ། ད་དེ་ཚོའི་རིགས་ཀྱི་མང་པོ་ཅིག་གི་ཨ་ནི་ཅིག་གི་སེམས་ཀྱི་ནང་ལོགས་ལ་ཤུགས་ཆེ་རུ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 ་ཕྱིན་ནས་དེ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། ཅིག་མགོ་གནོན་ཡག་གི་ཐབས་ཤེས་དེ་མ་བྱས་ན། ག་ལེ་ག་ལེ་གི་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བྱས། དེ་ཙིག་གི་ང་རང་ཚོའི་ཨ་ནི་ལས་དེ་ཡང་ཨ་ནི་དེ་དང་དེ་དང་མཐུན་པ་ཅིག་ཕ་གིར་བྱས་ཡོང་དུས། ཨ་ནི་ཚེ་འདི་ལས་རྙོག་དྲ་མང་པོ། དཀའ་ངལ་མང་པོ། ཚེ་ཕྱི་མ་ལས་ཨ་ནི་སྡུག་བསྔལ་མང་པོ་ཡོང་བསྡད་ཡ། ཚེ་འདི་ལ་ཡིན་ནའི་སྡུག་བསྔལ་མང་པོ་ཡོང་བསྡད་ཡ་ཅིག་གི་ད་ལམ་དུ་འགྲོ་གི་ཡོད་རེད་བྱས་ནས། ད་དེ་ཡིན་དུས་ང་རང་ཚོས་རང་གཅེས་པར་འཛིན་པའི་བློ་དེ་ད་སྐྱོན་གྱི་ཆ་ལ་ལྟ་དགོས་རེད་བྱས་ཏེ། ད་དེའི་ཐོག་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ཕ་གིར་རང་ཉིད་གཅེས་པར་འཛིན་བསྡད་ཡ་གི་ད་ཅིག་གི་དེ་འདྲས་ཀྱི་ཕ་གིར་ང་ང་ཟེར་ཡ་དེ་ཡང་ཅིག་བཏགས་དོན་རེ་ཅིག་བཙལ་ནས་ཕ་གིར་རྙེད་རྒྱུ་ཡོད་ན་ནི་གནས་ཚུལ་ཁ་ཁ་རེད། ད་དེ་འདྲས་མེད་བསྡད་པ། ང་རང་ཚོས་ད་ག་ཚོད་ཅིག་གི་ད་བློ་འཁྲུལ་པའི་དབང་གིས་ཨ་ནི་དེ་འདྲས་བཟོ་འདྲ་ཅིག་རེད་ཡ། ང་ཟེར་དུས་ཅིག་སོ་སོ་བཟོ་འདྲ་ཅིག་ཅིག་རྡོག་རྡོག་ཅིག་ཕ་གིར་ཚུགས་ཐུབ་ཏུ་ཕ་གིར་གྲུབ་ཐུབ་གྲུབ་པ་ཅིག་ཡོད་བསྡད་པ་ཅིག་ལ་ཡ། སྣང་བ་རེ་ཅིག་ཤར། དེ་ལ་ཡ་ཕ་གིར་ཞེ་པོ་ཅིག་ཕ་གིར་འཛིན་པས། ཞེ་པོ་ཅིག་ཕ་གིར་ཆགས་པ་ཟེར་ནའི་རེད། འཛིན་པ་ཟེར་ནའི་རེད། ད་དེ་འདྲས་ཅིག་བྱས་རྗེས། ད་དེ་འདྲས་ཅིག་གི་དབང་གིས་ཨ་ནི་ད་དེ་ལ་ཡ་ཅིག་ག་དུས་ཡིན་ནའི་ད་དེ་གལ་ཆེ་ཤོས་ཅིག་གཟིགས་བྱས། ང་ཟེར་ཡ་དེ་གལ་ཆེ་ཤོས། བདག་ཟེར་ཡ་དེ་གལ་ཆེ་ཤོས། ད་གལ་ཆེ་ཤོས་དེ་ང་རང་ཚོ་འཛམ་བུ་གླིང་འདི་ན་ག་རེ་ཟེར་ལབ་ན། ཕལ་ཆེར་ཕལ་ཆེར་ང་ཟེར་ཡ་དེ་རང་བཞིན་གྱིས་སླེབས་ཡོང་ཡ་ཅིག་མ་གཏོགས་གཞན་འཛམ་བུ་གླིང་ག་རེ་བྱས་ནའི་ཁྱད་པར་ཟེར་ཡ་མེད་དེ། ངས་སོ་སོའི་སྒང་ལ་ཅིག་སླེབས་སོང་ན་དེ་ནི་ཁྱོན་ནས་ནད་མ་འཁྱོལ་ཡ་འདྲ་ཅིག་ཡོད་བསྡད་པ་དེ་འདྲས་ཀྱི་ད་ཚོར་བ་ཤུགས་ཆེན་པོ་དེ་ང་རང་ཚོ་ཚང་མའི་ནང་ལ་ཡོད་རེད་པ། ང་རང་ཚོ་བརྟག་དཔྱད་བྱས་ན་ཚང་མའི་ནང་ལ་ཡོད་རེད་པ། མཚམས་མཚམས་མི་མངོན་པ་རེ་བྱས་བྱས་ཕར་ཁོ་སྦས་བྱས་འཛུལ་བྱས་འདུག་སེ་བསྡད་དུས་ཨ་ནི་ཁོ་ང་རང་ཚོ་གཙང་མ་རེ་ཞིག་ཞེ་པོ་ཡིན་པའི་བཟོ་འདྲ་སྣང་བ་རེ་ཞིག་ཤར། ཡག་པོ་བྱས་ནས་ཡང་བསྔོགས་པ་ཡིན་ན་ཁོ་འདི་ནང་ལ་བསྡད་བསྡད་ཡ་ཅིག་ཡིན་པ་ཡིན་དུས། ད་དེ་འོ་དེ་ཡིན་པ་རེད། ད་རང་གཅེས་པར་འཛིན་པའི་སྐྱོན་ཟེར་ཡ་དེ་ད་དེ་འདྲས་ཅིག་བསམ་བློ་བཏང་ནས་གོ་ཐུབ་དགོས་རེད་པ། དེ་ཡིན་དུས་ང་རང་ཚོ་གཅིག་པོ་ཅིག་ཡང་པའི་ཁང་པ་ཅིག་ནང་ཡང་འཛུལ་བྱས་བསམ་བློ་ཅིག་བཏང་བསྡད་ན་ཡང་ཅིག་སྐྱོན་མེད་བསྡད་པའི་བཟོ་འདྲ་ཅིག་མཐོང་གི་འདུག་བསམ་བསམ་བསམ་འདུག་བཏང་བསྡད་ན་ད་ངས་ད་སྐྱོན་ཟེར་ཡ་མི་འདུག་བ། ངས་རང་གཅེས་འཛིན་ཅང་བྱེད་ཀྱི་མེད། གཞན་གཅེས་འཛིན་རྐྱང་རྐྱང་ཡིན་བསམ་བསམ་འདྲ་པོ་ཅིག་དེ་འདྲའི་རེ་ཞིག་བསམ་བློ་འཁོར། ད་ཕལ་ཆེར་ཕལ་ཆེར་ཨོ་ཙི་རེ་ཞིག་སླེབས་ཤག་བསམ་བསམ་འདྲ་པོ་ཅིག་ད་ཁོ་དེ་ཡིན་པ་ཡིན་ན་ད་དངོས་གནས་ཡིན་ན་ད་ཡག་པོ་ཞེ་དྲག་རེད། ད་དེ་བསམ་བློ་ཕྱོགས་གཅིག་ནས་ཡང་གཅིག་བསམ་བློ་ཅིག་བཏང་ཡོང་དུས། ཨ་ནི་སོ་སོའི་བསྡད་ས་འདི་ནས་མར་ཐོན་བྱས་མི་གཞན་པ་གཅིག་དང་འཕྲད་པ་དང་། ཨ་ནི་རང་གཅེས་འཛིན་དེ་ཡར་སླེབས། གཞན་གཅེས་འཛིན་དེ་ད་གིན་དེ་མར་འཐོར་ཚར་བ་རེད། དེ་ཕར་མེད་པ་བྱས་བྱས་ད་རང་གཅེས་འཛིན་ཁོ་ན་རེད་མ་གཏོགས་གཞན་གཅེས་འཛིན་དེ་ཕལ་ཆེར་ཕལ་ཆེར་མེད་བསྡད་པས། ཨ་ནི་གཅིག་སོ་སོ་ལ་གཅིག་ཕྱོགས་དེ་ངས་གཅིག་ལ་ཡག་པོ་རེ་བྱུང་སོང་ན་འོ་ད་དེ་ཡག་པོ་བྱུང་ཤག་ཟེར་ག་ཅིག་ལམ་སང་གཅིག་གཞན་པ་གཅིག་ལ་ཡ་མ་དགའ་ས་འདྲ་པོ་གཅིག་ལ་ཡ་གཅིག་སྐྱོན་འདྲ་ཅིག་བལྟས་བྱུང་དུས་ན་འོ་དེ་དགོས་ཡོད་ཟེར། ཁོ་ག་ཟིན་ནས་གཅིག་བྱས་བསྡད་ཡོད། ཁོ་ཏག་ཏག་བྱུང་ཤག་ཟེར་ཡ་འདྲ་པོ། ལམ་སང་ཅིག་སྐད་ཆ་ག་འདྲས་ཅིག་ཕ་གིར་བཤད་ནས། འོ་ད་དེ་འདྲའི་བཟོ་འདྲ་ཅིག་གི་རྐྱང་རྐྱང་ཅིག་འོག་ལ་འགྲོ་བསྡད་ཡ་ཅིག་མ་གཏོགས། ཅིག་འབྲེལ་བ་མེད་མཁན་གྱི་དང་འབྲེལ་བ་མེད་མཁན་གྱི་སེམས་ཅན་འདྲ་པོ་དང་། ཡང་ཅིག་སོ་སོའི་ཅིག་ད་དུས་རྒྱུན་མ་དགའ་ས་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ད་དེ་འདྲས་ཀྱི་སྐབས་ལ་ཡ་དེ་འདྲས་ཅིག་ལ་ཡ་གནས་ཚུལ་འདྲ་པོ་ཅིག་བྱུང་བ་ཡིན་ནའི་སྙིང་རྗེ་ཟེར་ཡ་འདྲ་པོ། ཡང་ན་ནི་ཅིག་ག་གེ་མ་ལབ་པ་བྱས་ནས་བཏང་སྙོམས་ལ་བཞག་བཞག་ལ་སོགས་དེ་ཚོའི་རིགས་དེ་ཁག་པོ་ཡོང་གི་འདུག་བ། མང་ཆེ་ཆེ་ལམ་སང་མ་དགའ་ས་དེ་གཅིག་བྱུང་ན་དེ་ལམ་སང་ལབ་དགོས་རེད། ད་ང་རང་ཚོ་ད་ཕལ་ཆེར་ཕལ་ཆེར་ང་རང་ཚོ་ཚང་མས་དེ་འདྲ་རེ་བྱེད་ཀྱི་རེད་པ། ད་མི་ཚང་མས་ཅིག་ལམ་སང་ལབ་བྱས་ད་དེ་ཤུགས་ཆེ་ཆུང་ལ་མ་ལྟོས་པའི་གང་ལྟར་ལབ་ཀྱི་རེད་པ། ཡང་ཁ་ཤས་མ་ལབ་ནས་སེམས་ཀྱི་ནང་ལོགས་ལ་འགྲིག་ཤག་བསམ་བསམ་རེ་ཡོང་གི་རེད་པ། ད་དེ་བསམ་བཏང་རོགས། ང་རང་ཚོ་འོ་ད་དེ་ཉམས་ལེན་དང་དེ་ཚོའི་རིགས་དེ་ང་རང་ཚོ་ཚང་མ་ལོག་ད་བྱེད་དགོས་ཡ་ཅིག་དང་ཚང་མ་ལོག་རག་ལས་བསྡད་ཅིག་རེད། ད་བླ་སྤྲུལ་དགེ་བཤེས་ད་སུ་ཡིན་ནའི་ང་ཚོ་ཉམས་ལེན་བྱེད་དགོས་ཀྱི་ཡོད་ཟེར་ཅིག་དེ་ཡིན་པ་ཡིན་དུས་དེ་ཚང་མ་ལོག་འགན་འཁྲི་གི་ཡོད་རེད་པ། བྱས་ཙང་དེ་ང་རང་ཚོ་བསམ་བློ་བཏང་ནས་དེ་ཧ་གོ་རེད་པ། འོ་ད་དེ་འདྲའི་གནས་ཚུལ་ཅིག་ཆགས་འདུག་ང་ཚོ། འོ་དེ་འདྲ་རེད་ད། ད་ངས་ད་ག་ངས་ཆོབ་རེ་ཞིག་བསླངས་བསྡད་པ་རེད་མ་གཏོགས། ད་ཡང་ཕྱོགས་གཅིག་ནས་ཡང་ངས་སོ་སོ་མེད་ཁྱེད་རང་ཚོ་ཡོད་མ་རེད་ཟེར་མཁན་བཟོ་འདྲ་ཅིག་ཞབས་མར་འཐེན་མཁན་བཟོ་འདྲ་ཅིག་བྱེད་དུས་དེ་འདྲས་ཀྱི་ད་བསམ་བློ་ད་མེད། ད་གང་ལྟར་ང་རང་ཚོ་ དངོས་ཡོད་ཀྱི་གནས་ཚུལ་འདི་འདི་འདྲ་ཅིག་རེད་པ། ད་ང་རང་ཚོ་ཚང་མ་ལོ་དོ་སྣང་བྱེད་དགོས་ཡ་ཅིག་རེད་པ། ད་ཚང་མ་ལོ་དེ་འདྲ་ཡིན་དུས་ད་ལྟ་དེ་ཡོད་པ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། ཨ་ནི་པའི་དེ་ཀུན་རང་བདེ་ཨ་ནི་འདོད་ལས་བྱུང་ཟེར་ཡ་ཅིག་འོ་ད་དེ་འདྲས་ཀྱི་ཚིག་དེ་ཚོའི་རིགས་དེ་ཡང་ད་གཙོ་བོ་དེ་འཇིག་རྟེན་གྱི་སྡུག་བསྔལ་ཇི་སྙེད་པ་ཐམས་ཅད་རང་གཅེས་པར་འཛིན་པ་དེ་ཡི་དབང་གིས་བྱུང་བ་རེད་ཟེར་ཡ་ཅིག་དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་དེ་གས་བྱུང་བ་རེད་ཟེར་ཡ་ཅིག་ད་དེ་འདྲས་ཀྱི་ཐོག་ནས་གསུང་གི་ཡོད་རེད། དེ་འདྲས་ཡིན་དུས་ད་ང་རང་ཚོའི་དེ་རེད་པ། རང་གཅེས་པར་འཛིན་པ་དེ་ད་སྐྱོན་ལ་ལྟ་ཡ་ཞིག་རེད། རང་གཅེས་པར་འཛིན་ནས་ཡག་ག་ཅིག་ཡོང་ཡ་ཕལ་ཆེར་ཁག་པོ་རེད་པ། ད་རང་ཉིད་གཅེས་པར་འཛིན་པ། རང་ཉིད་ཁོ་ན་གཅེས་པར་འཛིན་ནས་ཕ་གིར་ཅིག་བསམ་བློ་ཞིག་བཏང་ནས་པའི་འཇིག་རྟེན་གྱི་བྱ་གཞག་ཅིག་ལ་ཕྱིན་པ་ཡིན་ན་ཕལ་ཆེར་ཡག་པོ་ཡོང་ཡ་ཁག་པོ་ཞེ་པོ་ཅིག་རེད། ཁག་པོ་ཡོང་ཕལ་ཆེར་ཁག་པོ་ཞེ་དྲག་རེད་ད། ཡིན་པ་མི་སྲིད་པ་རེད་ཅིག་རེད། ད་ཡིན་ན་ཡང་ང་རང་ཚོའི་ཅིག་མ་རིག་པ་དེའི་དབང་གིས་ཁས་ལེན་ཡ་དེ་ཁག་པོ་རེད་པ། ད་ང་རང་ཚོའི་དེ་ད་ཁོ་དེ་འདྲས་དེ་འདྲས་རེད་དེ་ཟེར་ཡ་ཅིག་ཡང་འགའ་ཤས་ཀྱིས་ཡང་སྐད་ཆ་དེ་འདྲས་ཅིག་ཡོང་གི་ཡོད་པ། འོ་ད་དེ་བས་དངོས་གནས་དྲང་གནས་དམ་པའི་ཆོས་རེད་པས། བླ་མའི་གསུང་རང་རེད། ད་ཡིན་ན་ང་རང་ཚོ་བྱེད་ཡ་དེ་ཡང་དེ་འདྲས་ཅིག་བྱེད་དགོས་རེད་ཟེར་ཡ་ཅིག་དུས་རྒྱུན་བྱེད་སྟངས་དེ་དེ་འདྲས་བྱེད་དགོས་ཟེར་དེ་འདྲས་ཡོང་མ་སྲིད་པ་ཟེར་མ་དེ་འདྲས་ཡོང་གི་འདུག་བ། ཡང་སྐད་ཆ་དེ་འདྲས་ད་དེ་ཚོའི་རིགས་དེ་བསམ་བཏང་རོགས། ད་དེ་ཚོའི་རིགས་དེ་གཙོ་བོ་མིན། གང་ལྟར་བླ་མའི་གསུང་ཡིན་ནའི་མིན་ནའི་ཁྱད་པར་ཟེར་ཡ་ཡོད་མ་རེད། གང་ལྟར་ཕ་གིའི་གཙོ་བོ་དེ་ཆོས་དམ་པའི་ཆོས་དངོས་གནས་ཅིག་སུས་ལབ་པ་ཡིན་ནའི་དེ་ལ་ཕ་གིའི་བསམ་བློ་བཏང་ནས་ང་རང་ཚོས་གང་ཐུབ་ཐུབ་ཀྱི་ཉམས་ལེན་བྱེད་ཐུབ་ཡ་ཅིག་ལ་འབད་རྩོལ་བྱེད་དགོས་རེད་མ་གཏོགས། དམ་པའི་ཆོས་བྱས་ནས་ཡ་ཙི་ཡར་བཞག་སོ་སོའི་ཉམས་ལེན་དེ་ཡང་ཕར་ཙི་དེ་པ་ཅིག་བཞག་ཨ་ནི་སོ་དེ་འདྲའི་ཅིག་སྒང་ཕྱིན་པ་ཡིན་ན་ཞེ་པོ་ཞེ་པོ་ཅིག་གི་གྲུབ་འབྲས་ཐོན་ཡ་དང་སྤུས་དག་པོ་ཅིག་དང་ཡག་པོ་བྱ་ཡ་ཅིག་ཡང་ཁག་པོ་རེད་པ། ད་དེ་ཚོ་ཚང་མ་བསམ་བློ་བཏང་དགོས་པ་ཡིན་པ་རེད། ད་ང་རང་ཚོ་ཨོ་དེ་འདྲ་རེད། དེ་འདྲ་ཡིན་དུས་ང་རང་ཚོ་རང་གཅེས་པར་འཛིན་པའི་བློ་དེ་ད་བདག་འཛིན་གྱི་བློ་དེ་ཕ་གིར་ཤུགས་ཆེན་པོ་ཡོད་པ་ཡིན་དུས། ཨ་ནི་གཅིག་བྱེད་ཀ་གཅིག་དད་པ་འདོད་པ་ཡིན་ན་ཡང་ཨ་ནི་དད་པས་ཕོངས་བསྡད་ཡ། སྡུག་བསྔལ་གྱིས་མི་འདོད་པ་ཡིན་ན་ཡང་སྡུག་བསྔལ་གྱིས་མནར་བསྡད་ཡ་ཅིག་ད་དེའི་ཐོག་ནས་ཆགས་ཀྱི་ཡོད་རེད་པ། ད་དེ་འདྲ་ལ་བརྟེན་ནས་ཡང་ང་རང་ཚོའི་པའི་རང་གཅེས་འཛིན་གྱི་བློ་དེ་ཤུགས་ཆེན་པོ་ཡོད་པ་དེ་ལ་བརྟེན་ནས་ད་གཅིག་རང་ཕྱོགས་ལ་ཡང་ཆགས་གཞན་ཕྱོགས་ལ་སྡང་བ་དེའི་བློ་དེ་གིས་རང་ཕྱོགས་གཅིག་ག་ཚོད་རེད། ཅེས་ཀྱི་དགེ་མི་དགེ་གཉིས་ཀྱི་ནང་ལོགས་ནས་མི་དགེ་བ་མང་པོ་ཞེ་པོ་ཅིག་དེའི་ཐོག་ནས་བསགས་ཀྱི་འདུག་ལས་དང་མ་བཟོད་ནས་ང་རང་ཚོ་མི་དགེ་ཅིག་གི་རྒྱུ་མི་དགེ་བ་ཅིག་ཕ་གིའི་ས་བོན་འདྲ་པོ་ཅིག་བཏབ་མེད་ན་ཨ་ནི་འབྲས་བུ་སྡུག་བསྔལ་ཅིག་ཡོང་ཡག་ཁག་པོ་རེད། ང་རང་ཚོས་མ་བཏབ་པ་ཅིག་ཡར་སྐྱེས་ཟེར་ཡ་དེ་ཡང་ཁག་པོ་རེད། དེ་ཚོ་དེ་ཡིན་དུས་ང་རང་ཚོས་ས་བོན་དང་མ་བཟོད་ནས་མི་དགེ་བཏབ་ཡ་དེ་མི་དགེ་བ་མང་པོ་ཅིག་ཕ་གིའི་ཉིན་དང་མཚན་བྱས་ནས་ང་རང་ཚོས་བསམ་བློ་ཡག་པོ་ཅིག་མ་བཏང་ན་དེ་འདྲའི་བྱས་ནས་བསགས་ནས་ཨ་ནི་ཁོ་འབྲས་བུ་སྨིན་པའི་ཁ་ཐུག་ལ་ཨ་ནི་ཅིག་ཁྱོན་ནས་པའི་ག་ཚོད་རེད་ཡིད་མ་ཆེས་པ་འདྲ་པོ། འོ་ད་སོ་སོས་ཁས་ལེན་མ་ཐུབ་ཡ་འདྲ་པོ། འོ་ད་དེ་འདྲའི་གི་གཞི་ལ་ཡང་འགྲོ་བསྡད་ཡ་ཅིག་ཆགས་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེ་འདྲ་ལ་བསམ་བཏང་ནས་ང་རང་ཚོའི་ཕ་གིའི་རང་གཅེས་འཛིན་གྱི་བློ་དེ་གི་རྐྱེན་པས་མི་དགེ་བ་མང་པོ་ཞེ་པོ་ཅིག་བསགས་རྒྱུ་འཁེལ་གྱི་ཡོད་རེད། མི་དགེ་བ་མང་པོ་ཞེ་པོ་ཅིག་བསགས་པ་མ་ཟད་རང་གི་དོན་དག་བསགས། ད་ག་ནང་བཞིན་རང་གི་ཕྱོགས་གཏོགས་ཀྱི་དོན་དག་ལ་ཡིན་ན་ཡང་ཨ་ནི་དེའི་ཆེད་དུ་ཡང་མི་དགེ་བ་མང་པོ་ཅིག་བསགས། འོ་ད་དེ་འདྲས་བྱས་ནས་ཉོན་མོངས་འཕེལ་ཡག་གི་རྒྱུ་གཙོ་བོ། མི་དགེ་བའི་རྒྱུ་བསགས་ཡག་མི་དགེ་བ་བསགས་ཡག་གི་དེ་ནི་པའི་རྒྱུ་གཙོ་བོ་ཅིག་ཆགས་ཡག་ཆ་རྐྱེན་དང་མ་བཟོད་ནས་གཙོ་བོ་ཅིག་ཆགས་བསྡད་ཡག་ཅིག་ཆགས་ཀྱི་ཡོད་པ་ཡིན་དུས། རང་གཅེས་འཛིན་ཟེར་ཡག་དེ་བྱས་ན་ཕན་ཐོགས་མེད་བསྡད་པ་ཅིག་འོ་ད་དེ་འདྲས་ཅིག་བསམ་བཏང་དགོས་པ་ཡིན་པ་རེད། ཆབ་ཆུ་ཞིག་བྱས་ན་ཚ་པོ་ཞིག་འདུག་བ་དེ། སྤྱི་ལ་ཡ་ཆབ་ཡོད་ན་ཆུ་རག་ཡོད་རེད། ང་ཕལ་ཆེར་ཡོང་བ་རེད། མི་ཚང་མ་ལ་ཆུ། ཚ་བ་རེ་ཞིག་ག་རུ་འདུག་བ། འོ་དེ་འདྲ་ཡིན་པ་རེད་ད། དེ་འདྲ་ཡིན་དུས་ད་དེ་ལ་བརྟེན་ནས་ང་རང་ཚོའི་ཕ་གིའི་རྒྱུ་མི་དགེ་བ་མང་པོ་ཅིག་བསགས་ཡོང་དུས་འབྲས་བུ་དེ་ཡང་ཅིག་ད་རྣམ་སྨིན་གྱི་འབྲས་བུ་ཟེར་ཡ་རེད་པ། ད་འབྲས་བུ་རྣམ་སྨིན་གྱི་འབྲས་བུ་ཟེར་ཡ་རེད། ད་ནང་བཞིན་གྱི་རྒྱུ་མཐུན་གྱི་འབྲས་བུ་ཟེར་ཡ་རེད། ད་ནང་བཞིན་གྱི་དག་པའི་འབྲས་བུ་ཟེར་ཡ་རེད། ད་དེ་འདྲའི་འབྲས་བུ་མི་འདྲ་བ་དེ་འདྲའི་ང་རང་ཚོ་ཤར་ཡོང་ཡ་ཡོང་གི་ཡོད་རེད། དེ་ཚོའི་རིགས་དེ་ད་དེ་འདྲས་ཅིག་ཤར་ཡོང་དུས་ད་དེའི་འབྲས་བུ་ཤར་བའི་ཁ་ཐུག་ལ། རང་རྣམ་སྨིན་དུ་མ་སོང་ནས་སྨིན་པའི་ཁ་ཐུག་ལ་ད་ངས་ད་ལྟ་བཤད་བསྡད་ཡ་ནང་བཞིན་གྱི་ཡིད་མ་ཆེས་ཡ་རེ་ཞིག་བྱེད་ཀྱི་རེད་པ། ད་ང་རང་ཚོས་ཁ་སང་ངས་ཕ་གིའི་ཆོས་རེ་ཞིག་ཞེ་པོ་ཅིག་བྱེད་ཁ་བྱས་པ་ཡིན་ཏེ། ག་ ག་རེ་བྱས་པ་ཡིན་ན་ད་ང་ལ་ཡ་བས་མ་འགྲིག་པ་རྐྱང་རྐྱང་ཅིག་ཡོང་གི་ཟེར་ཡ་འགྲོ། ང་ག་དུས་ཡིན་ནའི་ཅིག་བྱེད་ཀྱི་ཟེར་ཡ་འགྲོ། ཅིག་བས་ཁ་ཆག་སྣ་རལ་རྐྱང་རྐྱང་ཡོང་གི། ག་རེ་བྱས་པ་ཡིན་ན་ཟེར་ཡ་འགྲོ། ཅིག་བྱེད་ཀྱི་འགྲོ། ད་དེ་ཁས་ལེན་མ་ཐུབ་ཡ་འགྲོ། ཡིད་མ་ཆེས་ཡ་འགྲོ་དེ་ཡོང་གི་རེད་དེ། ཡིན་ནའི་དེ་ང་རང་ཚོས་ཅིག་བསམ་བློ་ཞིབ་ཅིང་ཕྲ་བ་མ་བཏང་པའི་དབང་གིས་ཡོང་བསྡད་ཡ་ཅིག་ད་བསམ་བློ་ཞིབ་ཅིང་ཕྲ་བ་བཏང་ན་ནི། ཡང་ན་ནི་ང་རང་ཚོའི་ཕ་གིའི་རྒྱུ་དེ་སྔ་མ་ནས་བསགས་བཞག་པ་ཅིག་སྨིན་བསྡད་པ། ཡང་ན་ནི་དཔེ་ང་རང་ཚོའི་དཔེ་ཚེ་འདི་ལ་ཡིན་ནའི་ཅིག་གི་རྒྱུ་དེ་འདྲས་མང་པོ་ཅིག་བསགས་པ་དེ་ཡི་འབྲས་བུ་སྨིན་ཡོང་བ། ཡང་ན་ནི་དཔེ་ཉམས་ལེན་ཡག་པོ་བྱེད་ཀྱི་ཡོད་ན་ནི། ཡང་དེ་འདྲས་ཀྱི་ཐོག་ནས་ང་རང་ཚོའི་དཔེ་རྣམ་སྨིན་ཆེན་པོ་དེ་ཚོ་ཆུང་ཆུང་ལ་ཕ་གིར་གྱུར་ནས་སྨིན་འགྲོ་བ། ཨོ་ད་དེ་འདྲས་ཕ་གིར་བསམ་བཏང་བ་ཡིན་ནའི། ཨ་ནི་ག་རེ་ཡིན་ནའི་ཅིག་བློ་བདེ་པོ་ཅིག་དང་བག་ཕེབས་པོ་ཅིག་གི་ངང་ལ་གནས་ཐུབ་ཡ་ཅིག་ཡོང་གི་རེད་པ། དེ་མ་གཏོགས་ང་རང་ཚོའི་བསམ་བློ་མ་བཏང་པའི་སྐབས་ལ། ཨ་ནི་དེར་མ་ཆགས་ཡ་རེད་ཅིག་ད་ཡིན་ན་ག་རེ་བྱས་པ་ཡིན་ན་དཔེ་ཞེ་པོ་ཅིག་ཞབས་བརྟན་སྒྲུབ་དགོས་ཨ་ཡིན། ཨོ་ད་ཞེ་པོ་ཅིག་བྱེད་དགོས་ཡ་ཅིག་མཚམས་སླེབས་ཀྱི་ཡོད་རེད་པ། ད་དེ་ཚོ་དེ་འདྲ་བསམ་བཏང་དགོས་རེད། ད་དེའི་ཐོག་དེ་བསམ་བཏང་ནས་ཡག་པོ་ཡོད་རེད། ང་རང་ཚོ་དུས་རྒྱུན་དུ་ནས་དེ་བློ་དེ་ཤུགས་ཆེན་པོ་ཡོད་དུས། རང་གཅེས་འཛིན་གྱི་བློ་དེ་ཤུགས་ཆེན་པོ་ཡོད་དུས་སེམས་ཀྱི་ནང་ལོགས་ཅིག་མི་བདེ་བ་ཅིག་ཡོང་གི་འདུག་ད་ང་རང་ཚོ་འདུག་སེ་བརྟག་དཔྱད་བྱས་ན། ཅིག་ག་དུས་ཡིན་ནའི་སེམས་ཀྱི་ནང་ལོགས་ལ་ཡ། ཅིག་ད། ཅིག་ག་ཚོད་རེད། བློ་བག་ཕེབས་པོ་མེད་བསྡད་མཁན་ཅིག་གང་ལྟར་སེམས་ཀྱི་ནང་ལོགས་ལ་འཇིགས་སྐྲག་ཡོད་བསྡད་ཅིག་ག་དུས་ཡིན་ནའི་སེམས་ཀྱི་ནང་ལོགས་ལ་ཞེད་སྣང་ཅིག་ཡོད་བསྡད་པ། ཨ་ནི་སེམས་ཀྱི་ནང་ལོགས་ལ་ཡ། འོ་ད་དེ་འདྲས་ཅིག་མ་བྱུང་ན་ཡང་ང་ངོ་ཚ་པོ་ཆགས་ཀྱི་རེད་བསམ་བསམ་འགྲོ། ཡང་དེ་འདྲས་ཅིག་བྱས་ན། ཨོ་མི་ཡང་ངས་ཕར་ཅིག་ལབ་ཅིག་ཁོས་དེ་འདྲས་ཅིག་ལབ་ན་ཡང་ང་ཅིག་བྱེད་ཀྱི་རེད་བསམ། ཨིན་སི་ཀུ་རི་ཊི་གི་ཕི་ལིང་འདྲ་པོ་ཅིག་ཚོར་བ་ཅིག་དེ་འདྲས་ཅིག་ཡོང་བསྡད་ཡ། ད་དེ་ཚོའི་རིགས་དེ་མང་ཆེ་བ་དེ་རང་གཅེས་པར་འཛིན་པའི་བློ་དེ་ཤུགས་ཆེ་དྲགས་རེ་ཆོད་ནས། དེའི་དབང་གིས་དེ་འདྲས་མང་པོ་ཅིག་གི་སེམས་ཀྱི་ནང་ལོགས་ལ་ཡིན་ནའི་ཁོ་ཕྱི་པའི་དངོས་སུ་ཕ་གིའི་ཁ་ཐུག་དེ་ལ་དགྲ་འདྲ་པོ་དང་དཔེ་གནོད་སྐྱེལ་མཁན་འདྲ་པོ་མེད་པ་ཡིན་ན་ཡང་། སེམས་ཀྱི་རྣམ་རྟོག་མང་པོ་ཅིག་བཟོས་ནས། ཨ་ནི་རང་ཉིད་ཀྱི་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཕ་གིར་ཆགས་ཞེན་དང་མ་བཟོས་ནས་ཡོད་པ་ཡིན་དུས། དེའི་དབང་གིས་ཨ་ནི་རྣམ་རྟོག་མང་པོ་ཅིག་གིས་ཀུན་ནས་བསླངས་ནས། ཨ་ནི་སོ་སོ་གཅིག་པོ་ཡིན་ནའི་མ་སྐྱིད་པ་འདྲ་པོ། སོ་སོ་གཅིག་པོ་ཡིན་ནའི་དཔེ་སེམས་ཀྱི་ནང་ལོགས་ལ་ཅིག་གི་ཞེད་སྣང་འདྲ་པོ་དང་དངངས་སྐྲག་འདྲ་པོ་དང་མི་བདེ་བ་ཡོང་བསྡད་ཡ་དང་། ཨ་ནི་ཅིག་འོ་ད་དེ་འདྲའི་འདྲ་པོ་ཅིག་སེམས་ཀྱི་ནང་ལོགས་ལ་མ་སྐྱིད་པ་ཡོང་བསྡད་ཡ་ཅིག་ད་ཡོང་གི་འདུག་བ། དེ་འདྲ་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་ང་རང་ཚོ་དེ་དུ་ག་རེ་ཟེར་དགོས་རེད། སེམས་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་སོ་སོ་ཅིག་མ་འགྲིག་པ་ཡོང་ཡ་འདྲ་པོ། མི་འགྲིག་པ་ཡོང་ཡ་འདྲ་པོ། ད་ཅིག་རླུང་ལངས་ཡ་ལ་སོགས་པ་ད་དེ་ཚོའི་རིགས་དེ་ཅིག་གི་སོ་སོའི་གི་ཀུན་ནས་བསླངས་ནས། སོ་སོའི་གི་དཔེ་རང་གཅེས་འཛིན་དེ་གི་ཀུན་ནས་བསླངས་ནས་ཡོང་བཞག་པ་ཅིག་ལ་ཡ་ཁས་མ་ལེན་པ་བྱས། ལམ་སང་དེ་ཕར་ཕྱོགས་ཅིག་ལ་ཡ་མཛུབ་གུ་བཙུགས་ཡ་ཅིག་ཁོས་ང་ལ་ཡ་ཚིག་འདི་ལབ་རྗེས་ང་རླུང་ལངས་བྱུང་ཟེར། ཁོས་ཅིག་ཅིག་ཅིག་བྱས་ནས་ལྟ་སྟངས་འདི་འདྲས་ཅིག་བསྟན་ནས་དེ་གི་ཐོག་ནས་ང་རླུང་ལངས་རྒྱུ་ཁེལ་བྱུང་ཟེར། འོ་ད་དེ་འདྲས་ཅིག་མི་ལ་ཡ་ཁག་བཞག་ཡ་ཅིག་མི་ལ་ཡ་ཡ་ལ་དཀྲི་ཡ་ཅིག་འོ་ད་དེ་འདྲས་ཅིག་ང་རང་ཚོས་ག་དུས་ཡིན་ནའི་ག་རེ་བྱས་པ་ཡིན་ནའི་མ་འགྲིག་པ་ཅིག་བྱུང་ན་ལམ་སང་མིའི་སྒང་ལ་ཡ་ཕར་གཡོག་བསྡད་ཡ་ཅིག་མ་གཏོགས། སོ་སོའི་སྒང་ལ་ཚུར་བསམ་བློ་བཏང་ནས། སོ་སོའི་སྒང་ལ་ཚུར་བཀལ་ནས། ཨ་ནི་ལྟ་སྟངས་དེ་ཕལ་ཆེར་ཕལ་ཆེར་ཅིག་ད་མ་རླུང་དང་མ་སོང་ནས་འཇགས་འགྲོ་དུས་ཅིག་སྐྱེ་རྒྱུ་རེད་ཅིག་འདུག་མ་གཏོགས། ཁ་ཐུག་དེ་མེད་བསྡད་མཁན་རེད་ཅིག་འོ་ད་དེ་འདྲ་ཅིག་ཆགས་འདུག་བ། ད་ཡིན་ན་ཡང་ཕྱི་ཡི་ཐོག་ནས་ཕར་ཕྱོགས་ཅིག་མི་གཅིག་ལ་ཡ་ཡིན་ནའི་རེད། གང་ཟག་གཞན་གཅིག་ལ་ཡ་ལ་དཀྲིས་པ་ཡིན་ནའི། གང་ལྟར་ང་རང་ཚོ་བསམ་བློ་དཔེ་ནན་ཏན་ཅིག་བཏང་པ་ཡིན་ན། བློ་ལྷོད་ལྷོད་བྱས་ནས་བག་ཕེབས་པོ་བྱས་ནས་བསམ་བློ་ཅིག་བཏང་ན། ཁོ་དང་པོ་ཕ་གིའི་ཤུགས་རྐྱེན་འདྲ་པོ་དེ། རླུང་ལངས་ཡག་གི་ཤུགས་རྐྱེན་འདྲ་པོ་དེ། ཁོ་ཕར་ཕྱོགས་མི་དེ་གིས་ཅིག་ལབ་པ་དེ་རེད་དེ། ཡིན་ན་ཡང་སོ་སོ་རང་ཉིད་ལ་ལབ་པ་དེའི་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་རླུང་ལངས་པ་འདྲ་པོ། ད་སོ་སོ་རང་ཉིད་ལ་ཞེ་པོ་ཅིག་ཕ་གིར་ཆགས་བསྡད་ཡོད་ཙང་། མི་གཞན་པ་གིས་སོ་སོ་ལ་ཡ་དེ་འདྲས་འདྲ་པོ་དཔེ་ཚིག་བེད་སྤྱོད་བྱེད་ཆོག་གི་མེད་པའི་བཟོ་འདྲ། ཚིག་འདི་འདྲས་ལབ་ན་འགྲིག་གི་མེད་པའི་བཟོ་འདྲ། མི་འདི་གིས་ལབ་པ་དེ་སོ་སོ་ལ་སྐྱོན་མེད་པའི་བཟོ་འདྲ། དེ་འདྲས་ཀྱི་ང་རྒྱལ་ཟེར་ནའི་རེད། དེ་འདྲས་ཀྱི་ཕ་གིར་རང་ལ་ཡང་ཞེ་པོ་ཅིག་ཕ་གིར་ཆགས་ཞེན་ཡོད་བསྡད་པ་དེའི་རྐྱེན་གྱིས། ཨ་ནི་ཕྱི་ལོགས་ནས་ཅིག་ལབ་པ་དང་སོ་སོའི་གི་ཕ་གིར་རླུང་ལངས་ཡག་སོ་སོ་མི་བདེ་བ་ཡོང་ཡག་མི་བདེ་བ་ཡོང་བ་དེ་གིས་ལམ་སང་ཕར་ཕྱོགས་དེ་ལ་ཡང་ལན་སློག་ཡག་ཅིག་དྲན་ཡག་ཚུར་གཅིག་ལབ་ན་ཕར་གཉིས་ལབ་ཡག་དྲན་ཡག་ཅིག་དེ་ཡང་དཔེ་དཀའ་ཚེགས་མེད་པ་ལས་སླ་པོ་ཅིག་ངང་ནས་དྲན་ཡོང་ཡག་དུས་རྒྱུན་དཔེ་ཁ་ནས་མ་འདོན་ཡག་དེ་འདྲས་ལས་སླ་པོ་ངང་ནས་འདོན་ཐུབ་ཡག་འོ་ད་དུས་རྒྱུན་ཚིག་བེད་སྤྱོད་མ་བྱས་ཡག་དེ་ཚོ་དཔེ་ལས་སླ་པོ་ངང་ནས་འདོན་ཐུབ་ཡག་འོ་ད་དེ་འདྲས་བྱ་ཡག་དེ་ག་འདྲས་ཅིག་ཐོག་ནས་ཆགས་ཀྱི་འདུག་རྒྱུ་ག་འདྲས་ཅིག་ལ་བརྟེན་ནས་ཆགས་ཀྱི་འདུག་དེ་བརྟག་དཔྱད་བྱས་ན་རང་གཅེས་འཛིན་གྱི་བློ་དེའི་དབང་གིས་ཆགས་ཡག་ཅིག་མ་གཏོགས་གཞན་མེད་པ་ཡིན་པ་རེད་ད། ང་རང་ཚོའི་འཇིག་རྟེན་འདིའི་ནང་ལོགས་ལ་ཅིག་གི་ད། འདིར་སོ་སོར་ཕ་གིར་ཞེ་པོ་ཅིག་གཅེས་པར་བྱས་ནས་དེའི་དབང་གིས་ཅིག་ ད་དཔལ་འབྱོར་ཡིན་ནའི་རེད། གང་ཅིའི་ཐོག་ལ་ཡིན་ནའི་ཞེ་པོ་ཅིག་འབད་རྩོལ་བྱས་ནས་བསགས་ནས་ཅིག་ཞེ་པོ་ཅིག་ཕ་གིར་ཅིག་སོ་སོ་ལ་ཡག་ག་རེ་བྱུང་ན་བསམ་པའི་འབད་རྩོལ་རེ་ཞེ་པོ་ཅིག་བྱས། དེ་གི་ཅིག་གི་གནས་སྐབས་ཀྱི་ལ་ཡ་བདེ་བ་རེ་ཅིག་སྤྲད་ཐུབ་ནའི་ཨོ་ཙི་རེད་དེ། དེ་ཡང་སྤྲད་མ་ཐུབ་ཅིག་ག་དུས་ཡིན་ནའི་ད་ཅིག་རྒྱུ་ཅ་ལག་རེ་ཅིག་ཡོད་ན་ནི་ཡོད་པའི་སྡུག་བསྔལ་མང་ཐག་ཆོད་ཡོད་རེད་པ། དེ་ང་རང་ཚོ་ཧ་གོ་རུ། ག་རེ་ཡོད་ནའི་རྒྱུ་ཅ་ལག་རེ་རེ་གི་དཔེ་སྡུག་བསྔལ་རེ་རེ་རེད། ཨོ་ད་དེ་འདྲའི་ཅིག་ལ་བརྟེན་ཡོང་དུས་དེ་སྡུག་བསྔལ་རྐྱང་རྐྱང་ཅིག་གི་ད་སྒྲུབ་ཡག་འདི་དང་པོ་དལ་བ་སྒྲུབ་ཡག་གི་དོན་དག་ལ་སྒྲུབ་ཁག་བྱས་རུ་དེ་གའི་ཚང་མ་དཀའ་ལས་རྒྱབ་བྱེད་ཚུལ་དེ་ལས་འགྱུར་འགྲོ་ཡག་དེ་སྡུག་བསྔལ་སྐྱེད་བྱེད་ཀྱི་ཕ་གིའི་རྒྱུ་ལ་ཕྱིན་བྱས། ག་ལེ་ག་ལེ་གནས་སྐབས་དང་མཐར་ཐུག་ཐམས་ཅད་ཀྱི་དེ་ནི་པའི་སྡུག་བསྔལ་སྤྲད་ཡག་གི་ཅིག་མ་གཏོགས་གཞན་ཅིག་གི་དལ་བ་སྤྲད་མ་ཐུབ་ཡག་འདྲ་པོ་ཅིག་ཕལ་ཆེར་ཕལ་ཆེར་དལ་བ་སྤྲད་མ་ཐུབ་ཡག་འདྲ་པོ་དེ་འདྲ་ཅིག་གི་མཚམས་སླེབས་བསྡད་ཡག་ཅིག་ཆགས་འདུག་པ་ཟེར། ད་དེ་ཚོ་ཡང་ང་རང་ཚོ་རང་གཅེས་པར་འཛིན་པའི་བློ་དེའི་དབང་གིས་བཟོས་བཞག་པ་ཅིག་རེད་པ། ཅིག་ང་རང་ཚོ་ཕ་གིའི་ཅ་ལག་འདྲ་པོ་ཅིག་བརླག་སྟོར་རེ་ཅིག་ཤོར་བ་ཡིན་ནའི་ཡང་དེའི་སྡུག་བསྔལ་དེ་མང་པོ་ཅིག་ཡོང་གི་འདུག་སེམས་ཀྱི་ནང་ལོགས་ལ་མི་བདེ་བ་མང་པོ་ཅིག་ཡོང་གི་འདུག་དེ་ཡོང་ཡ་དེ་ཡང་ད་ཁོ་མི་གཅིག་ལ་ཕར་མཛུབ་བཙུགས་བྱས་ཁོས་རྐུ་མ་བྱས་བྱས་ད་ང་རྐུ་མ་ཤོར་བྱས་དེ་མ་སྐྱིད་པ་བྱུང་སོང་བྱས་ནས་ཕར་ཕྱོགས་དེ་ཡར་ལ་རེ་ཅིག་དཀྲི་ཁ་བྱེད་ཀྱི་རེད་དེ། གང་ལྟར་དོན་ངོ་ཐོག་དེ་ང་རང་ཚོ་རང་ཉིད་ལ་ཕ་གིར་ཞེ་པོ་ཅིག་གཅེས་པ་ཡིན་ཙང་ཞེ་པོ་ཅིག་ཕ་གིར་ཆགས་ཙང་དེའི་གི་ཕ་གིར་བརླག་སྟོར་ཤོར་ཡག་གི་ཅ་ལག་གང་ག་སོ་སོས་བསགས་པ་རེད། སོ་སོས་བསགས་ཙང་དཔེ་བསགས་བྱས་ཡི་གེ་བཞག་བྱས་དཔེ་ཞེ་པོ་ཅིག་བདག་པོ་བརྒྱབ། དེ་བསགས་ཙང་དེ་ལ་དེ་འདྲས་ཅིག་ཡོད་ཙང་ཨེ་ནི་བརླག་སྟོར་ཤོར་བ་རེད། བརླག་སྟོར་ཤོར་བ་རེད། བརླག་སྟོར་ཤོར་བ་དེ་དང་པོ་བརླག་སྟོར་ཤོར་ཡག་གི་གཞི་དེ་སོ་སོས་བཟོས་པ་རེད་པ། སོ་སོས་ཞེ་པོ་ཅིག་ཡར་ཉར་བྱས་དེ་བྱས་ཙང་དེ་ཤོར་བའི་ཁ་ཐུག་ལ་སེམས་མ་སྐྱིད་པོ་ཞེ་པོ་ཅིག་ཡར་ལ་དཀྲི་ཡ་དེ་ཁོ་རྐུ་མ་ཁོ་ལ་ཡར་ལ་དཀྲི་འགྲོ་གི་རེད་དེ། གཙོ་བོ་གཙོ་བོ་ཡར་ལ་དཀྲི་དགོས་ཡོད་ན། དེ་འདྲའི་མ་སྐྱིད་པ་བཟོ་མཁན་དེ་སོ་སོ་རང་ཉིད་ཀྱིས་བཟོས་པ་རེད་མ་གཏོགས་གཞན་སུ་གཅིག་གིས་བཟོ་མཁན་ཅིག་ཡོད་མ་རེད་པ། ད་དེ་འདྲའི་བསམ་བཏང་ནས་ང་རང་ཚོས་ཤེས་ཐུབ་འདུག་པ། བཟོ་བཅོས་རྒྱབ་དགོས་ན་ཕྱི་ཕ་གིར་བཟོ་བཅོས་རྒྱབ་དགོས་ཡ་ཡོད་མ་རེད། ཕྱི་ལོགས་ལ་ཕར་བཟོ་བཅོས་རྒྱབ་དགོས་མ་རེད། བཟོ་བཅོས་རྒྱབ་དགོས་ཀྱི་འདུག་ན་རང་ཉིད་དེ་སོ་སོ་རང་ཉིད་དེ་བཟོ་བཅོས་རྒྱབ་དགོས་ཀྱི་ཡོད་རེད། ཡར་རྒྱས་གཏང་དགོས་ཡ་དེ་སོ་སོ་རང་ཉིད་ཀྱི་ཕ་གིར་ཅིག་གི་བསམ་བློ་བཏང་སྟངས་དེ་ཡར་རྒྱས་གཏང་དགོས་ཀྱི་རེད་མ་གཏོགས། གཞན་གཅིག་གིས་ཕྱོགས་གཞན་གཅིག་ཡར་རྒྱས་བཏང་ནས་ང་རང་ཚོ་ལ་དལ་བ་ཡོང་ཡ་ཅིག་དང་སྡུག་བསྔལ་དང་བྲལ་ཐུབ་ཡ་ཅིག་ཡོང་ཡ་ད་དེ་ཁག་པོ་ཞེ་པོ་ཅིག་རེད། བྱས་ཙང་དེ་ཡིན་དུས་སོ་སོ་དེ་འདྲའི་ཅིག་ལ་ཕ་གིར་ཐར་འདོད་དང་སངས་རྒྱས་ཀྱི་གོ་འཕང་ཟེར་ནི་རེད། ད་གང་ལྟར་སྡུག་བསྔལ་མེད་ས་ཅིག་གི་གཞི་ཅིག་ལ་ཕ་གིར་ཐར་འདོད་ཀྱི་བློ་སྐྱེ་གི་འདུག་ན། སོ་སོ་རང་ཉིད་ཕ་གིར་བཟོ་བཅོས་ཅིག་བརྒྱབ་བྱས་ཅིག་བསྒྱུར་བཅོས་ཅིག་བཏང་ཡ་ཅིག་ལ་ད་འབད་རྩོལ་བྱེད་དགོས་པ་དེ། ད་ད་ལྟ་ཉིད་ནས་འབད་རྩོལ་བྱེད་དགོས་པ་ལ་ད་བསམ་བཏང་དགོས་ཀྱི་རེད། ད་ང་རང་ཚོ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་གི་ད་ལྟ་བླ་མ་མཆོད་པའི་ནང་ལོགས་ལས། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་བྱས་ནས་གསུངས་བསྡད་ཡ། དེ་ཡང་ང་རང་ཚོ་ད་འགྲེལ་བཤད་བྱས་པ་ཡིན་ན་ད་ལྟ་ནང་བཞིན་གྱི་དགོངས་པ་བཞེས་ཡ་རེད་པས། ད་གིན་ངས་ད་ལྟ་བློ་སྦྱོང་གི་ད་དོན་དག་འདྲ་པོ་དེ་ལྔ་ལ་ཕ་གིར་བགོས་ནས་བཤད་བཞག་ཡ་དེ་ཡང་ད་ལྟ་ཚིག་འདི་གི་བླ་མ་མཆོད་པའི་ཚིག་འདི་གིས་བསྟན་གྱི་ཡོད་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་བཞིན་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས་ཟེར་ཡག་གི། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས་ཟེར་ཡག་དེའི་ནང་ལོགས་ལ་གཏོང་ལེན་གྱི་ཉམས་ལེན་དེ་དང་། ཨ་ནི་བློ་སྦྱོང་གི་བསླབ་བྱ་དེ་གི་དོན་དག་ཆ་ཚང་བ་བསྟན་པ། ཉམས་ལེན་ཡང་སྒོམ་པ་ཡིན་ན་དེའི་ཐོག་ནས་བསམ་བློ་གཏང་རྒྱུ་ཡོད་བསྡད་པ་ད་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་དུས་ད་ལྟ་ངས་དེ་རང་གཅེས་འཛིན་སྐོར་ལ་ཅིག་འདྲ་མི་འདྲ་བཤད་བསྡད་ཡ་དེ་ད་གཙོ་བོ་ཅིག་གཞན་གཅེས་པར་འཛིན་པའི་བློ་དེ་སྐྱེད་པར་བྱེད་པ་ལ་རང་གཅེས་འཛིན་དེ་སྐྱོན་མ་ཐོན་ན་ཁག་པོ་ཞེ་པོ་རེད་འདུག་བ། རང་གཅེས་འཛིན་དེ་ད་དེ་ཅིག་ག་རེ་ཟེར་དགོས་རེད། ཅིག་སྐྱོན་འགྲོ་བ་རང་གཅེས་འཛིན་དེ་རང་གཅེས་འཛིན་བྱས་པ་ཡིན་ན་ཕན་ཐོགས་མེད་བསྡད་པ། འོ་ད་དེ་འདྲའི་ཅིག་སེམས་ནང་ལ་ཡ་འཁོར་ཐུབ་པ་ཅིག་མ་བྱུང་ན་གཞན་གཅེས་པར་འཛིན་པའི་བློ་དེ་ཅིག་ཤུགས་ཆེན་པོ་སྐྱེ་ཡ་དེ་ཁག་པོ་ཞེ་པོ་རེད་ཤག་སྤྱིར་བཏང་གཞན་གཅེས་པར་འཛིན་པའི་བློ་དེ་ཏོག་ཙམ་ཏོག་ཙམ་འདྲ་པོ་ཅིག་ཕ་གིར་ཅིག་གི་ཡོང་བསྡད་ཡ་ཅིག་རེད་དེ། ཡིན་ན་ཡང་དཔེ་ཞེ་པོ་ཅིག་ཕ་གིར་འགུལ་སྐྱོད་ཆེན་པོ་ཐེབས་ཐུབ་ཡག་གི་གཞན་གཅེས་པར་འཛིན་པའི་བློ་ཅིག་སྐྱེ་ཡ་དེ་ཁག་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་རང་གཅེས་འཛིན་གྱི་བློ་དེ་སྐྱོན་ཡིན་པ་ག་ག་ཚོད་ཕ་གིར་སེམས་ཀྱི་ནང་ལོགས་ལ་ངེས་ཐུབ་པ་བྱུང་ན་དེ་ཙིག་གིས་གཞན་གཅེས་པར་འཛིན་པའི་བློ་དེ་ཡང་ཤུགས་ཆེ་རུ་ཆེ་རུ་འགྲོ་ཐུབ་ཡ་ཅིག་ལ་ཕན་གྱི་ཡོད་པ་ཡིན་དུས། རང་ཉིད་གཅེས་པར་འཛིན་པའི་བློ་དེ་སྐྱོན་དེ་སྐྱོན་ཡིན་པ་ཞིག་ད་ཏོག་ཙམ་ཏོག་ཙམ་ཅིག་ད་ད་ལྟ་བར་དུ་བཤད་བསྡད་ཡ་དེ་རྒྱུ་མཚན་འདིའི་ཐོག་ནས་ད་བཤད་པ་ཡིན་པ་རེད། ད་དེ་ནས་ཚིག་ལ་མར་འགྲོ་བཞག་གི་ཡིན། ད་བློ་སྦྱོང་ཚིག་བརྒྱད་མའི་གི་ཚིག་དེ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡག་གི་ཚིག་འདི། ད་ གཞན་གཅེས་པར་འཛིན་པའི་བློ། ད་རང་ཉིད་གཅེས་པར་འཛིན་པའི་བློ་དེ་སྐྱོན་སྒོ་དུ་མ་ནས་བསམ་པ་ཟེར་ཡ་དེ་ད་ཤུགས་ལ་བསྟན་པར་བྱས་ནས། ད་དེའི་ཁ་ཐུག་དེ་ཚིག་གི་གཙོ་བོ་དེ་ཕ་གི་ཅིག་ད་དངོས་སུ་བསྟན་བསྡད་ཡ་དེ་ང་རང་ཚོ་གཞན་གཅེས་པར་འཛིན་པའི་བློ་དེ་བསྟན་གྱི་ཡོད་རེད་པ། ཚིག་རྗེས་མ་དེ་འོ་དེ་ཡིན་པ་རེད། བྱས་ཙང་དེ་ཡིན་དུས་ད་གཞན་གཅེས་པར་འཛིན་དགོས་རེད། སེམས་ཅན་ཟེར་ཡ་དེ་སེམས་ཅན་ཐམས་ཅད་དེ་ནི་བས། ད་སྤྱི་དང་དེའི་སྐོར་དེ་ལ་ཡ་ད་སེམས་ཅན་ཐམས་ཅད་མར་ཡིན་པ་བཤད་ཡ་ལ་སོགས་པ་ད་དེ་ཚོའི་རིགས་དེ་མང་པོ་ཅིག་བསམ་བཏང་ཐུབ་ན་ཡག་པོ་ཡོད་རེད། བཀའ་དྲིན་ཆེན་པོ་ཡིན་བསྡད་པ་བསམ་བློ་བཏང་། ད་ག་ནང་བཞིན་གྱི་དེ་འདྲས་ཀྱི་བས་དེ་འདྲས་བསམ་བློ་བཏང་ཡ། ད་ག་ནང་བཞིན་གྱི་སེམས་ཅན་མེད་ན་ང་རང་ཚོའི་ཆོས་ཀྱི་ཉམས་ལེན་བྱེད་སའི་གི་ཨ་ནི་ཡུལ་དེ་མེད་པ་ཡིན་དུས། དེ་འདྲ་བའི་ཡུལ་དེ་ཡོད་པ་ཡིན་ཙང་ང་རང་ཚོའི་གི་ཆོས་ཀྱི་ཉམས་ལེན་དེ་གོང་འཕེལ་དུ་འགྲོ་ཐུབ་ཡ་ཅིག་ལ་ཡ་ཡོང་གི་ཡོད་པ་ཡིན་དུས། དེ་ཡི་དབང་གིས་སེམས་ཅན་དེ་གའི་བཀའ་དྲིན་ཆེན་པོ་ཡིན་བསམ་པའི་བསམ་བློ་བཏང་ཡ། དེ་འདྲས་ཀྱི་བཀའ་དྲིན་ཆེན་པོ་ཡིན་ན་ད་བཀའ་དྲིན་ཆེན་པོ་དེ་ང་རང་ཚོས་དྲིན་ལན་ལོག་འཇལ་བྱས་ན་འགྲིག་གི་མེད་པ་ཡིན་དུས། བཀའ་དྲིན་ཆེན་པོ་དེ་ཆེན་པོར་བརྩིས་ནས་ཨ་ནི་སེམས་ཅན་གྱི་དོན་བྱེད་ཐུབ་ཡ་ཅིག་ལ་འབད་རྩོལ་བྱེད་ཡ། དེ་ང་རང་ཚོའི་ཕ་གི་དེ་རེད་པ། སེམས་ཅན་གྱི་དོན་དག་དེ་སེམས་ཅན་ལ་ཡང་ཕན་ཐོགས་བྱེད་ཡའམ་སེམས་ཅན་གྱི་དོན་སྒྲུབ་པར་བྱེད་ཡ་དེ་ང་རང་ཚོའི་གི་བྱ་བའི་ནང་ལོགས་ནས་ད་དེ་གལ་ཆེ་ཤོས་ཅིག་ལ་བརྩིས་ནས་བཞག་དགོས་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཡིན་ནའི་དེ་རེད། ང་རང་ཚོ་ཕ་གི་ཆོས་ཉམས་ལེན་བཟང་པོ་ཅིག་བྱེད་མཁན་གྱི་གང་ཟག་ཅིག་ལ་ཅིག་གི་ཆགས་འདོད་ཡོད་པ་ཡིན་ན་ལམ་ཁ་དེའི་ཐོག་ནས་འགྲོ་དགོས་ཡ་ཅིག་རེད་ཟེར་ཡ་ཅིག་ད་གོ་བདེ་པོ་བྱས་ན་དེ་འདྲ་ཅིག་ངང་ནས་བཤད་ན་འགྲིག་གི་རེད་པ། སེམས་ཅན་གྱི་ཡུལ་དེ་ང་རང་ཚོ་ཕ་གི་གལ་ཆེན་པོ་ཅིག་བརྩི་ཡ་དང་དེ་ཡི་བཀའ་དྲིན་དྲན་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། ཆོས་བྱེད་མཁན་གྱི་གང་ཟག་ངོས་ནས་བལྟས་ན་དེ་འདྲ་ཡིན་པ་རེད། ང་ཚོས་མཚམས་མཚམས་བཀའ་དྲིན་ཕ་གི་བཀའ་དྲིན་དྲན་ཡ་ཙམ་ལྕག་ཟིན་གྱི་འདུག་བ། མཚམས་མཚམས་སེམས་ཅན་གྱི་འདྲ་མི་འདྲ་བཤད་ཡོང་དུས་ལྕག་ཟིན་ཡ་རེད་ཅིག་དེ་འདྲ་ཡོང་གི་འདུག་བ། དངོས་གནས་དེ་ད་སེམས་ཅན་ཟེར་དུས་ཁོ་སེམས་ཅན་ཚང་མ་ལོག་ལ་གོ་དགོས་རེད་བ། མཚམས་མཚམས་ལྕག་ཟིན་ཡ་ལ་སོགས་པ་དེ་འདྲའི་བློ་ཡོང་གི་འདུག་བ། ད་དེ་ཚོ་ནོར་འཁྲུལ་རེད་བ། གང་ལྟར་སེམས་ཅན་ཟེར་ཡ་དེ་ང་རང་ཚོ་བཀའ་དྲིན་དྲན་དགོས་ཡ་ཅིག་དང་ང་རང་ཚོ་གི་རྩིས་པོ་བྱེད་དགོས་ཡ། གལ་ཆེན་པོ་ལ་བརྩི་དགོས་ཡ། ང་རང་ཚོ་གི་གྲོགས་པོ་ལ་བརྩི་དགོས་ཡ་ཅིག་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་པ་རེད་ད། ད་ད་ལྟ་དེ་གཞན་གཅེས་པར་འཛིན་པའི་བློ་དེ་དགོས་ཀྱི་ཡོད་པ་དང་། ད་གཞན་གཅེས་པར་འཛིན་པའི་བློ་ཟེར་ཡ་དེ་སྐྱེ་བ་ལ་ཡ་གཙོ་བོ་ད་ཁོ་དེ་རེད་བ། ཅིག་ག་ཚོད་རེད། གཞན་གཅེས་འཛིན་གྱི་དེ་ནི་པའི་བློ་དེ་ད་ང་རང་ཚོ་འདུག་སེ་ནས་བསམ་བློ་བཏང་ནས་པའི་ང་རང་ཚོ་ལ་ཡ་རང་གཅེས་པར་འཛིན་པའི་བློ་དེ་འདྲ་ཞིག་སྐྱེས་བསྡད་ན་ག་རེ་ཡོང་གི་འདུག་ཕན་ཐོགས་ག་འདྲ་ཞིག་འདུག་ད་དེ་མིན་པའི་གཞན་གཅེས་པར་འཛིན་པའི་བློ་ཅིག་ལ་བསམ་བློ་བཏང་ནས་དེ་འདྲ་ཅིག་ལ་ང་རང་ཚོས་འབད་རྩོལ་བྱེད་ཐུབ་པ་བྱུང་ན། ཨ་ནི་ཆོས་ཡིན་ནའི་དམ་པའི་ཆོས་དེ་ཨ་ནི་དམ་པའི་ཆོས་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད་ལ། འཇིག་རྟེན་འདིའི་ནང་ལོགས་ལ་ཡིན་ན་ཡང་ང་རང་ཚོ་ཕ་གིའི་ཡ་རབས་སྤྱོད་བཟང་གི་གྲས་ལ་ཚུད་བསྡད་པ། ཨ་ནི་མི་ཚང་མས་ཀྱི་ཅིག་ང་རང་ཚོ་འདི་ཡོད་པ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་བསྟོད་པར་བསྔགས་ཀྱི་རེད་ཟེར་ཡ་གསུངས་པ་ནང་བཞིན་གྱི་འཇིག་རྟེན་འདིའི་ནང་ལོགས་ལ་ང་རང་ཚོ་ཕ་གིའི་དེ་འདྲས་ཅིག་ཕ་གིའི་གཞན་གཅེས་པར་འཛིན་པའི་བློ་ཞིག་སྐྱེ་ཐུབ་པ་ཡིན་ན། མི་ཚང་མ་ལོག་གི་ཅིག་བསྟོད་བསྔགས་སུ་འགྲོ་ཐུབ་པ། མི་ཚང་མ་ལོག་གི་ཕ་གིའི་ཅིག་ཁ་མིག་ཡར་ལྟ་བྱེད་ས་ཅིག་ལ་ཡོང་ཐུབ་པ། འོ་ད་སོ་སོ་ཡིན་ནའི་ཅིག་གི་གཞན་གཅིག་པོ་མ་སོ་སོ་ལ་ཡིན་ནའི་ཅིག་གི་ཕན་ཐོགས་ཆེན་པོ་ཡོད་བསྡད་པ། ཚེ་འདི་ལ་ཕན་ཐོགས་ཡོད་བསྡད་པ། གནས་སྐབས་ལ་ཕན་ཐོགས་ཡོད་བསྡད་པ། མཐར་ཐུག་ལ་ཕན་ཐོགས་ཡོད་བསྡད་པ། དེ་འདྲ་ཅིག་ཡིན་པ་ཡིན་དུས་གཞན་གཅེས་པར་འཛིན་དགོས་ཀྱི་འདུག་བསམ་པའི་བློ་ཅིག་ད་སྐྱེ་དགོས་ཀྱི་རེད་པ། དེ་ཡང་གཞན་གཅེས་པར་འཛིན་པ་ཟེར་ཡ་དེ་ཡང་ད་ང་རང་ཚོ་ད་ད་ལྟ་དེ་བདག་གཞན་བརྗེ་བའི་བློ་དེའི་ཁ་ཐུག་ལས་ད་ཚིག་དེ་ཚོ་བདག་གཞན་བརྗེ་བའི་བློ་ལས་སྦྱར་ནས་འགྲིག་གི་རེད་པ། ད་དེ་ཚོའི་རིགས་དེ་ང་རང་ཚོ་གཙོ་བོ་ང་རང་ཚོ་ཕ་གིའི་ཞེ་པོ་ཅིག་གལ་ཆེན་པོ་བརྩིས་བསྡད་ཡ་དེ་ནང་བཞིན་སེམས་ཅན་གཞན་ལ་ཡིན་ན་ཚོར་བ་དེ་གཅིག་པ་ཡོད་རེད་པ། ད་ང་རང་ཚོ་སོ་སོ་སོ་གལ་ཆེན་པོ་བརྩི་དགོས་ཀྱི་འདུག་ན་སེམས་ཅན་གཞན་དེ་ཡིན་ནའི་ཁོ་རང་ཚོ་ཁོ་རང་ཚོ་གལ་ཆེན་པོ་ཅིག་དང་མི་དེ་བརྩི་གི་ཡོད་རེད་པ། བྱས་ཙང་དེ་འདྲས་ཀྱི་ཚོར་བ་ཡོད་པ་ཡིན་དུས་ད་དེ་ཕ་གིའི་ཅིག་གི་སེམས་ཅན་གཞན་དེ་བདེ་བ་ཅིག་བྱུང་ན་ཨ་ནི་ཡག་ག་རེད། ད་བདེ་བ་ཅིག་བྱུང་ན་ཨ་ནི་ཡག་པོ་འདུག་བསམ་པའི་བློ་དེ་སྐྱེས་ནས་སེམས་ཅན་གཞན་གྱི་ཅིག་གི་སྡུག་བསྔལ་གྱི་མནར་བསྡད་ཡ་དེ་ལ་ཡང་ང་རང་ཚོའི་གི་པའི་ཞེ་པོ་ཞེ་པོ་ཅིག་གི་ཁ་ཐུག་ལ་ཕ་གིའི་སྡུག་བསྔལ་སེལ་བ་བྱུང་མ་ཐུབ་ན་ཡང་སྨོན་ལམ་རྒྱག་ཡ་ལ་སོགས་པ། གལ་སྲིད་ག་ལེ་ག་ལེ་ཅིག་གི་སོ་སོའི་གི་ཅིག་ད་ཏོག་ཙམ་ཏོག་ཙམ་ཅིག་གི་ཉམས་ལེན་བྱེད་ཐུབ་ས་རེད་བསམ་པ་བྱུང་ན་ཨ་ནི་ཉམས་ལེན་ཆུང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 ་ཅིག་སོ་སོས་གང་ཐུབ་ཐུབ་ཅིག་མི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ། མི་གི་སྡུག་བསྔལ་སེལ་ཐུབ་ཡ། ཅིག་གི་པའི་མིའི་མི་ཚེ་སྡུག་བསྔལ་སེལ་མ་ཐུབ་ནའི་ཉི་མ་གཅིག་གི་སྡུག་བསྔལ་སེལ་ཐུབ་ནའི་འགྲིག་པ་རེད་བ། དོན་དག་བྱུང་བ་རེད་བ། འོ་ད་དེ་འདྲའི་ཅིག་བསམ་བློ་བཏང་ཐུབ་ཡ་ཅིག་བྱུང་བ་ཡིན་ན་དེ་ནི་གཞན་གཅེས་པར་འཛིན་པའི་བློ་ བདག་གཞན་བརྗེ་བའི་བློ་ཟེར་ཡ་དེ་ད་དེ་འདྲའི་དེ་འདྲ་ཅིག་ག་ལེ་ག་ལེ་ཅིག་གིས་སྐྱེ་ཐུབ་ཡ་ཅིག་དང་སྐྱེ་དགོས་ཡ་ཅིག་སྐྱེ་ཡ་ལ་འབད་རྩོལ་བྱེད་དགོས་ཡ་ཅིག་ད་ཆགས་འདུག་དེ་འདྲ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་བི་གའི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པ་ནང་བཞིན་གྱི་སེམས་ཅན་གཞན་ཡིན་ན་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པ་གཅིག་པ་ཡིན་པ་ཡིན་དུས་དེ་འདྲས་ཀྱི་བི་གའི་བསམ་བློ་བཏང་ནས་སེམས་ཅན་གཞན་ལ་ཅིག་གི་རང་གི་ཐོག་ནས་ཨ་ནི་ཅིག་གི་སྡུག་བསྔལ་སྤྲད་པ་ལ་སོགས་པ། རང་གི་ཐོག་ནས་ཅིག་གི་སྡུག་བསྔལ་ཡོང་ཡག་གི་ལས་ཀ་བྱས་པ་ལ་སོགས་པ། ཨོ་ད་དེ་འདྲའི་རིགས་དེ་ལ་ཡང་ཨ་ནི་ཏོག་ཙམ་ང་རང་ཚོས་བཟོད་བསྲན་བྱེད་དགོས་པ་དེ་གལ་ཆེན་པོ་རེད་པ། ཁ་ཐུག་དེ་ལ་དཔེ་ལམ་སང་དཔེ་ཉི་མ་གཅིག་གཉིས་ལ་བི་གའི་བཀག་མ་ཐུབ་ནས་བཟོད་བསྲན་བྱས་ནས་ཉུང་རུ་ཉུང་རུ་བཏང་ཐུབ་ཡ་ཅིག་ཅིག་དང་། སེམས་ཅན་གཞན་ལ་ཕན་ཐོགས་ཡག་གི་ཅིག་གི་འཚོ་བ་དེ་ནི་གཅིག་པ་འདུག་ང་རང་ཚོ་མི་གཅིག་གིས་རྔན་པ་རེ་ཅིག་སྤྲད་སོང་ན་ང་རང་ཚོ་ཞེ་པོ་ཅིག་དགའ་པོ་ཅིག་སེམས་ནང་ལོགས་སྐྱིད་པོ་རེ་ཅིག་ཡོང་གི་འདུག་དེ་ནང་བཞིན་སེམས་ཅན་གཞན་ལ་ཡིན་ན་ང་རང་ཚོ་གིས་ཅིག་རྔན་པ་རེ་ཅིག་ཕ་གིར་སྤྲད་པ་ཡིན་ན་སེམས་ཅན་གཞན་དེ་དགའ་པོ་ཡོང་གི་རེད། སྐྱིད་པོ་ཡོང་གི་རེད། ང་རང་ཚོ་ལ་ཕ་གིར་ཅིག་གི་མི་གཅིག་གིས་སྡུག་ག་རེ་ཅིག་ལབ། རྣམ་འགྱུར་སྡུག་ཅག་རེ་ཅིག་བསྟན་སོང་ན་ང་རང་ཚོ་མ་སྐྱིད་པོ་འདུག་ད་ག་ནང་བཞིན་སེམས་ཅན་གཞན་ལ་ཡིན་ན་ང་རང་ཚོ་གིས་དེ་འདྲ་བྱས་ན་སེམས་ཅན་གཞན་དེ་མ་སྐྱིད་པོ་ཆགས་ཀྱི་རེད། དེ་འདྲ་བྱས་ནས་ད་སོ་སོ་ལ་དཔེ་འཇགས་ཀྱི་འཇགས་ཀྱི་འཇགས་ཀྱི་བྱས་ནས་གཞན་གྱི་ཐོག་ལ་བསམ་བློ་བཏང་ནས་ཨ་ནི་ག་ལེ་ག་ལེ་གི་ཨ་ནི་བདག་གཞན་བརྗེ་བའི་བློ་སྐྱེ་ཐུབ་ཡ། དེའི་ནང་ལོགས་ནས་རང་ལས་གཞན་གཅེས་པར་འཛིན་པ་གི་བློ་དེ་ཡང་ཤུགས་ཆེ་རུ་ཆེ་རུ་འགྲོ་ཐུབ་ཡ་ཅིག་དང་། གང་འཚམ་སོང་ནས་ཅིག་གི་རང་གཅེས་པར་འཛིན་པའི་བློ་དེ་ཁྱོན་ནས་མེད་བསྡད་པ་ཅིག་གཞན་གཅེས་པར་འཛིན་པའི་བློ་མ་གཏོགས་མེད་བསྡད་ཡ་ཆགས་ཡ་གི་དུས་ཚོད་ཅིག་ཡང་སླེབས་རྒྱུ་ཡོད་བསྡད་པ་ཅིག་དང་། པའི་ཡོང་ཡ་ཡོད་བསྡད་པ་ཅིག་བཤད་ཀྱི་ཡོད་རེད་མ་གཏོགས་ཡོང་ཡ་ཁྱོན་ནས་མེད་བསྡད་པ་གྲུམ་བཟོ་འདྲ་ཅིག་དེ་འདྲས་དེ་འདྲས་རེད་ད་ཟེར་ཡ་བཟོ་ཅིག་དེ་འདྲས་བཤད་ཀྱི་ཡོད་མ་རེད། བྱས་ཙང་དེ་ད་གཙོ་བོ་ང་རང་ཚོའི་སོ་སོ་སོའི་གི་འབད་རྩོལ་ཤུགས་ཆེ་ཆུང་ལ་ད་རག་ལས་པ་ཡིན་པ་རེད། འོ་དེ་རེད་ཤག་དེ་འདྲ་ཡིན་དུས་ད་བློ་སྦྱོང་ཚིག་བརྒྱད་མ་དེ་ཚིག་དེ་མར་འདུག་བྱས་ནས་བལྟས་ཡོང་དུས་དེ་ད་ལྟ་དེ་ག་རེ་ཟེར། ང་རང་ཚོ་བློ་སྦྱོང་གི་ད་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ནའི་འགྲིག་འདུག་བྱང་ཆུབ་སེམས་དཔའི་སྤྱོད་པའི་རྣམ་གཞག་བཤད་བསྡད་པའི་བཟོ་འདྲ། ཡང་ན་ནི་བློ་སྦྱོང་གི་ཨ་ནི་བསླབ་བྱ་ཟེར་ནའི་འགྲིག་པ། ཚིག་ད་ག་རང་གི་བློ་སྦྱོང་གི་བསླབ་བྱ་ཟེར་ནའི་འགྲིག་བསྡད་པ། ཡང་ན་ནི་ཨ་ནི་བློ་སྦྱོང་གི་ཉམས་ལེན་མཐར་ཕྱིན་པ་ཡོང་བའི་གི་སྨོན་ལམ་ཟེར་ནའི་འགྲིག་བསྡད་པ། འོ་ད་དེ་འདྲ་ཅིག་ཡོང་གི་འདུག་ཚིག་དེ་ག་འདུག་ཟེར་མཇལ་ཡོང་དུས། ད་དེ་ནས་གང་དང་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལ་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡ་ད་དེ། ད་བདག་གཞན་བརྗེ་བའི་བློ་དེ་གི་དབང་གིས། ཨ་ནི་གཞན་གཅེས་པར་འཛིན་པ། གཞན་དེ་ནི་བས་རང་ལས་གཞན་གཅེས་པར་འཛིན་པ་དེ། དེ་ནི་བས་རང་ལས་གཞན་གལ་ཆེ་བར་ལྟ་ཡ། འོ་ད་དེ་ལ་ཡ་དེ་ནི་དེ་རེད། ཉམས་ལེན་དེ་འདྲ་ཅིག་ད་གནང་ཐུབ་པ་ཅིག་བྱེད་དགོས་ཀྱི་རེད་ཟེར་ཡ་ཅིག་དེ་ཡང་ང་རང་ཚོའི་བས་སེམས་ཀྱི་ནང་ལོགས་ལ་ཡ་ཅིག་ད། རྩོལ་བཅས་ག་ཚོད་རེད། རྩོལ་མེད་ཀྱི་མྱོང་བ་མ་མཐོང་བ་ཡིན་ན་རྩོལ་བཅས་ཀྱི་ད་མྱོང་བ་ཐོན་པ་ཅིག་ལ་ང་རང་ཚོས་འབད་རྩོལ་བྱེད་དགོས་རེད་གསུང་ཡ་ཅིག་ད་དེ་འདྲ་ཞིག་བསམ་བློ་བཏང་ནས་འགྲིག་པ་ཡིན་པ་རེད། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་ཡ་ད་དེ་ཕལ་ཆེར་ད་ལྟ་བློ་སྦྱོང་གི་བསླབ་བྱའི་གི་ནང་ལོགས་ལ་སླེབས་ཡོད་པ་ཡོད་པ་དེ། ད་ལྟ་ང་རང་ཚོ་ཉོན་མོངས་སྐྱེ་བའི་ཁ་ཐུག་ལ། ཨ་ནི་ང་རང་ཚོའི་པའི་སེམས་ཀྱི་ལ་ཡ་ག་དུས་ཡིན་ནའི་བརྟག་དཔྱད་དུ་མ་བཟུང་ནས་བྱས་ནས། ད་སོ་པ་དུ་མ་བཟུང་ནས་བཙུགས་དགོས་རེད་ཟེར་ཡག་གི་དེ། ད་ང་རང་ཚོ་བསླབ་བྱའི་གི་ནང་ལོགས་ལ་ཡོང་གི་ཡོད་པ། འོ་དེ་ཡིན་པ་རེད། ད་ང་རང་ཚོའི་སེམས་ཀྱི་ནང་ལོགས་ལ་འདུག་སེ་བརྟག་དཔྱད་བྱས་ནས་ཉོན་མོངས་ཟེར་ཡག་དེ་དང་། ད་དེ་གི་རྐྱེན་བྱས་པ་དེ་ལ་བརྟེན་ནས་ང་རང་ཚོའི་གི་མི་དགེ་བ་མང་པོ་ཅིག་ད་བློ་སྦྱོང་གི་དམ་ཚིག་ཟེར་ནའི་རེད། བློ་སྦྱོང་གི་བསླབ་བྱ་དང་འགལ་བ་མང་པོ་ཅིག་ཡོང་གི་ཡོད་པ་ཡིན་དུས། དེ་འདྲས་མ་ཡོང་བའི་ཆེད་དུ། དང་པོ་སྐྱེ་བ་སྐྱེ་གི་འདུག་མི་འདུག་ཕ་གིའི་སེམས་ལ་ཡང་བརྟག་དཔྱད་བྱེད། སྐྱེ་བ་ད་ག་ཕ་གིའི་གཉེན་པོ་བསྟེན་ཐུབ་པ། ད་ག་ནང་བཞིན་གྱི་དེ་ནི་བས། མ་འོངས་པ་ལ་དེ་དང་འདྲ་བའི་དེ་ནི་བས་ཉོན་མོངས་ལ་སོགས་པ་དེ་འདྲའི་རིགས་དེ་ཨ་ནི་མ་སྐྱེ་ཡ་ལ་འབད་རྩོལ་བྱེད་ཡ། ད་དེའི་རིགས་དེ་གསུང་གི་ཡོད་པ་ཡིན་པ་རེད་ད། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་ཡ། ད་གོ་བདེ་པོ་བྱས་ན་དེ་འདྲ་ཞིག་ངང་ནས་འགྲིག་འདུག་གོ། དེ་རེད། བྱས་ཙང་དེ་ཡིན་དུས་ང་རང་ཚོའི་ཕ་གིའི་སེམས་ཀྱི་ནང་ལོགས་ལ་ཡ་ཞིག་ག་དུས་ཡིན་ནའི་བརྟག་དཔྱད་བྱེད་མཁན་གྱི་བློ་ཅིག་ད་ཟུར་དུ་ཕ་གིར་ཡོད་པ་ཅིག་བྱེད་དགོས་ཀྱི་ཡོད་རེད། བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། སེམས་ལ་ཡ་བརྟག་དཔྱད་ཁྱོན་ནས་མ་བྱས་ན། ངས་དུས་རྒྱུན་ནས་བཤད་བསྡད་ཡོད། ཡར་རྒྱས་འགྲོ་ཡ་དེ་ཁག་པོ་ཞེ་པོ་རེད་ཤག་སེམས་ལ་ཡ་བརྟག་དཔྱད་མ་བྱས་ན། ཁོ་སེམས་ཀྱི་གནས་སྟངས་དེ་དང་པོ་ག་འདྲའི་ཅིག་ཡོད་མེད། ད་ད་ལྟ་ལོ་དེ་འདྲའི་ཅིག་གི་ནང་ལོགས་ལ་སེམས་ཀྱི་གནས་སྟངས་དེ་ག་ཚོད་འགྱུར་ཡོད་མེད། ད་འོ་དེ་ཕ་གིར་ཤེས་པར་བྱེད་པ་ལ། ག་དུས་ཡིན་ནའི་སེམས་ལ་ཡ་བརྟག་དཔྱད་བྱས་ནས་ཅིག་སེམས་དེ་ཨ་ནི་ཅིག་ང་རང་ཚོའི་དང་པོའི་དམིགས་ཡུལ་གྱི་ བི་གེ་ཅིག་འགྲོ་སའི་དམིགས་ཡུལ་དེའི་སྒང་ལ་ཡང་འགྲོ་ཐུབ་ཀྱི་འདུག་མི་འདུག་དེ་ལ་ཡང་དེའི་ཕྱོགས་ལ་འགྲོ་ཡག་ལ་འབད་རྩོལ་དུ་མ་བཟོ་ནས་བྱེད་ཀྱི་འདུག་མི་འདུག་ད་དེ་ང་རང་ཚོའི་སེམས་ལ་ག་དུས་ཡིན་ནའི་བརྟག་དཔྱད་དུ་མ་བཟོ་ནས་བྱས་རྗེས། ཨ་ནི་དེའི་དབང་གིས་བརྟག་དཔྱད་བྱས་པ་དེ་ལ་བརྟེན་ནས་ང་རང་ཚོ་ག་ལེ་ག་ལེ་གི་ཅིག་ཆུ་ཐིགས་བསགས་པའི་རྒྱ་མཚོ་བཟོ་འདྲ་བྱས་རྗེས་ག་ལེ་ག་ལེ་གི་ང་རང་ཚོ་ཅིག་འགྱུར་བ་ཐེབས་ཡ་ཅིག་ད་ཡོང་གི་འདུག་གོ། བྱས་ཙང་དེ་ཡིན་དུས་དེ་ག་དུས་ཡིན་ནའི་བི་གའི་སེམས་ལ་ཡང་སོ་པ་དུ་མ་བཟོ་ནས་ཡོད་བསྡད་པ་དེ་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པ་རེད། ད་རང་བཞིན་ངན་པའི་སེམས་ཅན་ནི། བདེ་སྡུག་དྲག་པོས་ནོད་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བ་གཅེས་འཛིན་ཤོག་ཟེར། ད་དེ་ང་རང་ཚོའི་བི་གའི་འདི་རེད་པ། ག་རེ་ཟེར་དགོས་རེད་ད། སེམས་ཅན་ཡ་ང་བ་སྙིང་རྗེ་བ་ཅིག་བི་གའི་ད་སྡུག་བསྔལ་གྱིས་མནར་བསྡད་པ་དེ་འདྲ་ཅིག་མཐོང་པའི་ཁ་ཐུག་ལ། སྣང་མེད་བྱས་ནས་འགྲོ་ཡག་ལ་སོགས་པ་ད་དེ་ཚོའི་རིགས་དེ་བྱེད་རྒྱུ་ཡོད་མ་རེད་གསུང་ཡ་ཅིག་ད་དཔེར་བཞག་ན་དེ་འདྲའི་འདྲ་པོ་ཅིག་ང་རང་ཚོ་བི་གའི་སེམས་ཅན་ཅིག་བི་གའི་སྡུག་བསྔལ་གྱི་ནང་ལ་ལྷུང་བསྡད་པ་ཅིག་ཡིན་ན། ད་དེ་མཐོང་བའི་ཁ་ཐུག་དེ་ང་རང་ཚོ་ལ་ཡ་ད་རིང་གི་ལས་ཀྱི་དབང་གིས་དེ་འདྲའི་ཅིག་དང་འཕྲད་པ་དེ་ཡང་དཔེ་སྐལ་བ་བཟང་པོ་ཡིན་བསམ་བསམ་འདྲ་པོ། ང་རང་ཚོ་བི་གའི་བྱམས་པ་སྙིང་རྗེ་གི་ཨ་ནི་བྱམས་པ་སྙིང་རྗེ་གི་ཉམས་ལེན་བྱས་ནས་བྱེད་ཀྱི་ཡོད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ནི་མང་ཐག་ཆོད་ཞུས་ཡོད་ཀྱི་རེད་ང་རང་ཚོ། བྱས་ཙང་དེ་ཡིན་དུས་ད་ཉམས་ལེན་བྱེད་ཡག་གི་གོ་སྐབས་དུ་མ་བཟོ་ནས་འཕྲད་བྱུང་དེ་རིང་བས། ད་བླ་མ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ཟེར་ནའི་རེད། རང་གི་སྐྱེ་བ་སྔོན་མ་ལས་ཅིག་གི་བཟང་པོ་བསགས་བཞག་པ་དེའི་དབང་གིས་ཨ་ནི་འབྲས་བུ་ཟེར་ནའི་རེད། ད་དེ་འདྲ་ཅིག་གི་དབང་གིས། ཨ་ནི་སེམས་ཅན་འདི་འདྲས་ཅིག་དང་འཕྲད་པ་རེད། ད་དེ་རིང་ངས་བས་དེ་གལ་ཆེན་པོ་ཅིག་ཏུ་བརྩིས་ནས་སྣང་མེད་དུ་མ་བཏང་བར་བྱས་ནས་གལ་ཆེན་པོ་ཅིག་ཏུ་བརྩིས་ནས་སེམས་ཅན་དེ་གི་སྡུག་བསྔལ་གང་སེལ་ཐུབ་ཐུབ་ཅིག་ངས་འབད་རྩོལ་བྱེད་ཀྱི་ཡིན་བསམ་བསམ་འདྲ་པོ་དེ་འདྲས་འདྲ་པོ་ཅིག་བསམ་བློ་འཁོར་དགོས་ཡ་དེ་གལ་ཆེན་པོ་རེད་གསུང་བ་ཡིན་པ་རེད། བྱས་ཙང་དེ་འདྲས་ཅིག་དང་ཕ་གིར་འཕྲད་ཡོང་དུས་ད་དེ་རིང་མ་གཏོགས་དེ་འདྲའི་གོ་སྐབས་ཅིག་རག་མདོག་ཁ་པོ་མ་རེད། ད་དེ་རིང་གོ་སྐབས་རག་པ་འདི་ངས་བས་དང་དུ་བླངས་ནས་ང་རེ་རང་གི་རོགས་པ་བྱེད་ཀྱི་ཡིན་བསམ་བསམ་འདྲ་པོ། ང་རེ་རང་ག་ཐུབ་ཐུབ་ཅིག་ཕ་གིར་ཕན་ཐོགས་པ་བྱེད་ཀྱི་ཡིན་བསམ་བསམ་འདྲ་པོ་དེ་འདྲས་བསམ་བློ་བཏང་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་ཅིག་མི་སྐྱོ་པོ་ཅིག་ཕ་གིར་ཅིག་བློ་ངན་འདྲ་པོ་དང་དེ་འདྲས་ཅིག་ཕ་གིར་འཕྲད་པའི་ཁ་ཐུག་ལ་ཡིན་ནའི་གཅིག་པ་གཅིག་རྐྱང་རེད། ང་རང་ཚོ་ཕ་གིར་སྦྱིན་པ་བཏང་ཡག་གི་ད་གོ་སྐབས་དུ་མ་བཟོ་ནས་རག་པ་རེད། གོ་སྐབས་དུ་མ་བཟོ་ནས་རག་པ་རེད། དེ་འདྲས་ཅིག་རག་པའི་ཁ་ཐུག་ལ་ང་རང་ཚོས་དེ་ཆུད་ཟོས་སུ་མ་བཏང་བར་བྱས་ནས་ཨ་ནི་གོ་སྐབས་དེ་འཛིན་པའི་ཐོག་ནས་ཨ་ནི་ཡང་ཅིག་སོ་སོ་ཞེ་པོ་ཅིག་སྦྱིན་པའི་ཉམས་ལེན་རེ་བྱེད་ཀྱི་ཡོད་བསམ་བསམ་འདྲ་པོ་དེ་འདྲས་ཀྱི་ཀུན་སློང་མ་སྐྱིད་པ་བྱས། གང་ལྟར་ཕ་གིར་མི་དེ་ལ་ཡང་ཕན་ཐོགས་རང་བྱེད་ཡག་གི་བསམ་བློ་ཕ་གིར་སྙིང་བཅངས་ཡོད་པའི་ཐོག་ནས་ཨ་ནི་མི་དེ་ལ་ཡང་ཅིག་གང་ཅི་ཐུབ་ཅིག་རོགས་པ་བྱེད་ཡག་ལ་སོགས་པ་ད་དེ་འདྲའི་རིགས་ལ་འབད་ཐུབ་ན་ཡག་པོ་བྱུང་རེད། ད་ཁ་ཡོད་ལག་ཡོད་ཀྱི་ཉམས་ལེན་དུ་མ་བཟོ་ནས་ཕན་ཐོགས་བྱུང་རེད། དེ་མ་གཏོགས་ང་རང་ཚོ་མང་པོ་མང་པོ་མང་པོ་བཤད་རྗེས་ཉམས་ལེན་དེ་ག་ཚོད་བཟོ་ནས་ཁོ་དཔེ་ཆའི་ནང་ལ་བསྡད་ཡག་ཅིག་དང་ཁ་ནས་བཤད་ཡག་ཅིག་མ་གཏོགས་ཨ་ནི་དོན་ངོ་ཐོག་གི་ཁོ་ཉམས་ལེན་བྱེད་ཡག་གི་དུས་ཚོད་སླེབས་དུས། མ་བྱས་ན། དེ་ཉམས་ལེན་དེ་ག་དུས་བེད་སྤྱོད་རེ་བྱེད་ཡ་ཡིན་ན་ཡང་། ཡང་བསྐྱར་དྲི་བ་དྲི་དགོས་ཡ་ཅིག་རེད་པ། ད་ག་དུས་རེ་ཅིག་བེད་སྤྱོད་བྱེད་ཀྱི་ཡིན་པ་ཟེར། ཁྱེད་རང་གི་ཉམས་ལེན་དེ་ད་ལྟ་བེད་སྤྱོད་མ་བྱས་ན་ག་དུས་ཉམས་ལེན་བེད་སྤྱོད་བྱེད་ཀྱི་ཡིན་པ་ཟེར་དྲི་བ་དྲི་དགོས་ཡ་དེ་འདྲའི་དུས་ཚོད་ལ་སླེབས་ཡ་ཉེན་ཁ་འདུག་ཨོ་དེ་འདྲའི་བཟོ་ཞིག་ཆགས་ཀྱི་འདུག་བྱས་ཙང་དེ་ཡིན་དུས་ང་རང་ཚོས་ད་ག་དུས་ཡིན་ནའི་ཉམས་ལེན་བྱེད་ཡག་གི་གོ་སྐབས་རག་ན་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ད་དེ་ཟེར་གྱི་ཡོད་རེད། རྙེད་པར་དཀའ་བའི་གཅེས་འཛིན་ཤོག་ཟེར་གཅིག་བྱས། ད་རང་བཞིན་ངན་པའི་སེམས་ཅན་ནི། བདེ་སྡུག་དྲག་པོས་ནོད་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བ་གཅེས་འཛིན་ཤོག་བྱས་ཙང་དེ་འདྲ་ཡིན་དུས་ད་ང་རང་ཚོ་ད་གོ་སྐབས་འཕྲོ་བརླག་མ་བཏང་བ་བྱས་ནས་ཉམས་སུ་ལེན་དགོས་ཀྱི་ཡོད་རེད། ང་རང་ཚོ་སེམས་ཅན་སུ་དང་འཕྲད་པ་ཡིན་ན་ཡང་ང་རང་ཚོ་གི་ཕ་གིའི་ཉམས་ལེན་གང་ཐུབ་ཅི་ཐུབ་ཀྱི་ཕ་གིའི་ཉམས་ལེན་དང་མ་བཟོ་ནས་བྱེད་ཡག་ལ་འབད་རྩོལ་བྱེད་དགོས་རེད། ང་རང་ཚོ་དེ་འདྲ་ཡོང་གི་འདུག་བ། ཕྱོགས་གཅིག་ནས་དེ་གཅིག་བཤད་ཁ་བྱས་མ་གཏོགས་ཕྱོགས་གཅིག་ནས་དེ་འདྲས་ཀྱི་སེམས་ཅན་དཀའ་ངལ་འཕྲད་བསྡད་པའི་སྐབས་ལ་འཕྲད་པའི་ཁ་ཐུག་ལ་དེ་འདྲས་ཅིག་མཐོང་སོང་ན། ཨོ་ད་དེ་མི་གཞན་གཅིག་གིས་རོགས་པ་བྱེད་ཀྱི་ཡོད་ངས་དེ་འཇོན་གྱི་མ་རེད་བསམ་བསམ་འདྲ་པོ་ཅིག་ལམ་སང་སེམས་ཞུམ་འགྲོ་ཡ་འདྲ་པོ། ཡང་ན་ནི་སེམས་ཞུམ་པའི་སེམས་ཞུམ་པ་མེད་ན་ཡང་། ཨོ་ད་དེ་རིང་དགོངས་པ་ཞུ་གི་ཡིན། སང་ཉིན་གནངས་ཉིན་དེ་བར་ཐུག་སོང་ན་ཅིག་བྱེད་ཀྱི་ཡིན་བསམ་བསམ་འདྲ་པོ། ཨོ་ད་ད་ཅིག་བྱེད་ཁ་བྱས་ན་ཡང་ག་འདྲས་བྱས་ཡོང་བསམ་བསམ་འདྲ་པོ། དེ་རྒྱུན་རིང་པོ་ཞེ་པོ་ཅིག་བྱེད་རྒྱུ་ཁས་མ་ཡོང་ངས་བསམ་བསམ་འདྲ་པོ། ཨོ་ད་ད་ཡང་ཅིག་རྔན་པ་རེ་ཅིག་སྤྲད་ཁ་བྱས་ནས་ཆུང་དྲགས་བྱས་དེ་ཡང་ཆེན་པོ་ཅིག་སྤྲད་ན་ནི་ཡང་དེ་ངས་བློས་བཏང་ཐུབ་མ་རེད། ད་དེ་ལས་མཐོང་མ་བྱུང་མདོག་མདོག་བྱས་བྲོས་འགྲོ་ན་ཡག་གི་རེད་བསམ་བསམ་འདྲ་པོ། དེ་འདྲས་འདྲ་པོ་ཡོང་གི་འདུག་ད་དེ་ཚོའི་རིགས་དེ། ད་དེ་རིང་ང་རང་ཚོ་ཕལ་ཆེར་ང་རང་ཚོ་ཚང་མ་ལ་ཚོར་བ་དེ་བྱུང་ཡོད་རྒྱུ་རེད། ཕལ་ཆེར་ཕལ་ཆེར་བྱུང་ཡོད་རྒྱུ་རེད། ད་དེ་ཚོ་བསམ་བློ་ཞིག་བཏང་དང་། ད་དེ་ཏོག་ཙམ་ནོར་གྱི་ཡོད་རེད་པ། ད་གང་ལྟར་སོ་སོས་ཕན་ཐོགས་ཆེན་པོ་བྱས་ཐུབ་ནས་མ་ཐུབ་ནས་དེ་ཁྱད་པར་ཆེ་ཡོད་མ་རེད། གང་ལྟར་ཕན་ཐོགས་བྱེད་ཡ་ཅིག་ལ་འབད་རྩོལ་བྱས་ན་འགྲིག་པ་རེད་པ། གང་ལྟར་ཅིག་ཏོག་ཙམ་ཅིག་ཕན་ཐོགས་ ཕ་གིའི་མི་དེ་ལ་ཡ་མི་ཡིན་ནའི་རེད། སེམས་ཅན་དེ་ལ་དལ་བ་ཅིག་སྤྲད་ཐུབ་ན་དེ་འགྲིག་པ་རེད་པ། ད་ང་རང་ཚོའི་དོན་དག་འགྲུབ་པ་རེད་པ། འོ་ད་དེ་འདྲས་ཅིག་ད་འབད་རྩོལ་བྱེད་དགོས་ཡ་ཅིག་ད་རེད་གསུངས་པ་ཡིན་པ་རེད་ད། གྲོ་མོ་རིན་པོ་ཆེ་གི་གནང་སྟངས་དེ་ཐོག་ཡིན་དུས་ང་རང་སྔོན་མ་ཆོས་འབྱུང་སྒང་ལ་གསུང་ཆོས་ཞུ་དུས་དེ་དྲན་ངེས་འདྲ་བྱེད་ཀྱི་འདུག་པ། གླིང་རིན་པོ་ཆེ་ང་གཉིས་གཉིས་ཆོས་འབྱུང་སྒང་ལ་གསུང་ཆོས་མང་པོ་ད་མཉམ་དུ་ཞུ་གི་ཡོད་རེད་པ། འོ་དེ་དྲན་ངེས་འདྲ་བྱེད་ཀྱི། འོ་ད་བདག་ལ་གཞན་གྱིས་ཕྲག་དོག་ཉིད། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་ཟེར། ད་ཅིག་གིས་ད་བློ་སྦྱོང་གི་ཉམས་ལེན་ཚུལ་བཞིན་དུ་བྱས་ཡོང་དུས། ཅིག་གིས་ད་རང་ལས་གཞན་གཅེས་པར་འཛིན་པ་ཡིན་པ་ཡིན་དུས། ཨ་ནི་ཅིག་གིས་རང་ཉིད་ལ་ཡ་ཅིག་གིས་ད་ཅིག་གིས་ཕྲག་དོག་གི་དབང་གིས་ཡང་ཅིག་འདྲ་མ་འདྲ་ཕ་གིའི་རྣམ་འགྱུར་སྟོན་ཡག་ལ་སོགས་པ་དང་། ཡང་ཅིག་ད་ག་ནང་བཞིན་གྱི་ཅིག་གིས་ཡང་ཅིག་འདྲ་མི་འདྲ་བཤད་པ་ལ་སོགས་པ་དང་། འོ་ད་དེ་འདྲས་ག་འདྲས་ཅིག་བྱུང་བ་ཡིན་ན་ཡང་། ང་རང་ཚོས་པས་དེ་ལ་ཡང་ལན་བཏབ་ཡག་གི་ཚབ་ལ། འགའ་ཤས་ལ་ཕ་གིའི་སྙིང་རྗེ་སྒོམ་ས་ལ་སྙིང་རྗེ་སྒོམ། འོ་ད་འགའ་ཤས་ལ་དེ་ནི་པས། འོ་ད་དེ་འདྲས་བྱས་ནས་གང་ལྟར་བྱམས་པ་སྙིང་རྗེ་གི་དབང་གིས་ཀུན་ནས་བསླངས་ནས་དེ་ལ་ཡང་ཅིག་གི་ཁ་གཏད་བཅག་ཡག་ལ་སོགས་པ། དེ་གི་ཚུར་ཅིག་ལབ་པ་དང་ཕར་ཅིག་ལབ་ཡག་ལ་སོགས་པ་དེའི་རིགས་དེ་ལ་ཡང་ད། མ་ཕྱིན་པ་བྱས་ནས་དེ་ལས་ལྡོག་ནས་ཨ་ནི་ཉམས་ལེན་བྱེད་དགོས་པ་དེ་ཨ་ནི་བློ་སྦྱོང་གི་ཉམས་ལེན་རེད་གསུངས་ཡིན་པ་རེད་ད། ཡ་ཟེར་དེ་ཡིན་དུས་ད་མི་ཡི་སོ་སོ་ལ་ཡ་ཅིག་གི་རེད་པ། གཤེ་སྐུར་ལ་སོགས་པ་ག་འདྲ་ཅིག་བྱུང་བ་ཡིན་ན་ཡང་པས་ང་རང་ཚོས་དེ་ལ་ཡ་ཅིག་ལྟ་སྟངས་དེ་ཡག་པོ་བྱས་ནས་ལྟ་དགོས་རེད་གསུངས་ཡིན་པ་རེད། ང་རང་ཚོས་ལམ་སང་ཕ་གིའི་ཅིག་ད་ཁོས་པས་ཆེད་མངགས་ནས་ང་ལ་ཅིག་ལབ་པ་རེད་བསམ་བསམ་འདྲ་པོ། འོ་ད་ཆེད་མངགས་ནས་པས་སེམས་པ་ནག་པོ་བྱས་ནས་ང་ལ་ཡ་བྱས་པ་རེད་བསམ་བསམ་འདྲ་པོ་དེ་འདྲས་ཀྱི་བསམ་བློ་བཏང་པ་ཡིན་ན། ཨ་ནི་ལམ་སང་ཚུར་ཅིག་ལབ་པ་དང་ཕར་ཅིག་ལབ་ཡག་གི་ལམ་སང་ཤར་ཡོང་ཡ་ཅིག་ཡོང་གི་ཡོད་རེད་ད། ཡང་ང་རང་ཚོ་བསམ་བློ་ཕྱོགས་གཅིག་ནས་ཡང་གཞན་གཅིག་ནས་བཏང་ནས། ཅིག་ང་རང་ཚོས་ཅིག་གི་མི་ལ་ཡ་འདྲ་མ་འདྲ་ལབ་ཡག་དང་། ཅིག་སོ་སོའི་ངོས་ནས་མི་ལ་ཡ་འདྲ་མ་འདྲ་ལབ་ཡག་དང་དེ་ཚོའི་རིགས་དེ་ག་འདྲ་ཟེར་ནས་ཡོང་གི་འདུག་བརྟག་དཔྱད་ཅིག་བྱས་ན། མང་ཆེ་བ་ཅིག་ང་རང་ཚོས་དངོས་ཡོད་ཀྱི་གནས་ཚུལ་ཡག་པོ་མ་ཤེས་པ་དེ་ཡི་དབང་གིས་ཨ་ནི་རྣམ་རྟོག་གི་འདྲ་མི་འདྲ་བཟོས་ནས་བཤད་ཡོང་ཡ་གཅིག་བྱས། གཉིས་པ་དེ་བློ་ཕྱིན་ཅི་ལོག་ཟེར་ནའི་རེད། བློ་དེ་འཁྲུལ་པའི་དབང་གིས་ཨ་ནི་ཅིག་སོ་སོ་ལ་ཡང་རང་དབང་ཞེ་དྲག་མེད་པ་ཅིག་རེད་པས། ཉོན་མོངས་པའི་དབང་གིས་ཤུགས་ཀྱིས་ཀུན་ནས་བསླངས་ནས་ཨ་ནི་འདྲ་མི་འདྲ་ཞེ་པོ་ཅིག་ཕ་གིའི་རླུང་ལ་ཡིན་ནའི་ད་རླུང་དེ་རླུང་ལངས་ཡག་ལ་སོགས་པ་དེ་ཚོ་ལས་ཅིག་ཞེ་པོ་ཅིག་ཕ་གིའི་ཅིག་བཅོས་ཐབས་དང་མ་བཟོད་ནས་ག་ཟེར་དགོས་རེད། ཅིག་ཀོན་ཊོལ་དང་མ་བཟོད་ནས་བྱེད་མ་ཐུབ་བྱས་གང་བྱུང་མང་བྱུང་ཁ་ནས་ཐོན། གང་བྱུང་མང་བྱུང་ཁ་ནས་བཤད། འོ་ད་དེ་འདྲས་ཡོང་གི་ཡོད་རེད་པས། ད་དེ་འདྲས་སོ་སོར་དེ་འདྲས་ཅིག་ཡོང་གི་ཡོད་དུས་དེ་ལ་ཕ་གིའི་དཔེ་བཞག་ནས་གཞན་ལ་ཡིན་ནའི་ཁག་མེད་དེ་ཡ་ཅིག་རང་དབང་མེད་ནས་བཤད་ཡོང་ཡག་འགྲོ། རླུང་ལངས་དུས་ཁག་ཡོད་མ་རེད། རླུང་ལངས་དུས་སུ་ཡིན་ནའི་སྡུག་ག་ཅིག་མ་གཏོགས་ཡག་ག་ཅིག་ཕལ་ཆེར་ཁ་ནས་ཐོན་ཡག་མེད་དེ་ངས་དེ་འདྲ་རེད། བྱས་ཙང་དེ་ཡིན་དུས་ག་འདྲ་ཅིག་བྱས་པ་ཡིན་ནའི་སྙིང་རྗེ་ཁག་མེད་ནས་བཤད་པ་རེད། པས་རང་དབང་མེད་ནས་བཤད་པ་རེད། གནས་ཚུལ་མ་ཤེས་པ་བྱས་ནས་བཤད་པ་རེད། འོ་ད་དེ་འདྲས་བྱས་ནས་བསམ་བློ་བཏང་པ་ཡིན་ནའི་གནས་སྐབས་རིང་ག་དེ་འདྲས་རིན་པོ་ཆེ་ཕ་གིའི་བསམ་བློ་བཏང་ཐུབ་པ་ཡིན་ནའི་ང་རང་ཚོས་ལམ་སང་ཚུར་ཅིག་ལབ་པ་དང་ཕར་ཅིག་ལབ་ཡ་དེ་ཉུང་རུ་འགྲོ་གི་འདུག་བ། ང་རང་ཚོ་ལམ་སང་ཅིག་རླུང་ལངས་ཡ་དེ་ཡང་ཉུང་རུ་འགྲོ་ཡ་ཅིག་ཏོག་ཙམ་ང་རང་ཚོས་ཕ་གིའི་བསམ་བློ་བཏང་ཐུབ་ཡ་རེ་ཅིག་ཆགས་འདུག་བ། དེ་མ་གཏོགས་པས་མེ་ལ་ཡ་ཨ་ནི་ས་སྣུམ་བླུགས་ན་ཕྱིར་བ། མེ་ཡོད་པ་བྱས་འདུག་སེ་བསྡད་བསྡད་ཡོད་དུས། མི་གཅིག་ལབ་པ་དང་ལམ་སང་འབར་ཡོང་གི་རེད་པ། ལམ་སང་འབར་བྱས་དེ་ནི་དཔེ་མེ་ཤུགས་ཆེན་པོ་འབར་བྱས་འོ་དེ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་དེ་མ་ཡོང་བ་གི་ཆེད་དུ་དེ་འདྲའི་བསམ་བློ་བཏང་ཐུབ་ན་ཡག་པོ་འདུག་དེ་ནི་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བ་ལ་སོགས་པ་དེ་འདྲས་ཀྱི་རིགས་ལ་ཡང་ང་རང་ཚོ་ད་ཉམས་ལེན་དེ་ཚོ་ལ་ཡང་འབད་དགོས་ཀྱི་ཡོད་རེད་པ། ད་གྱོང་ཁ་རང་གིས་ལེན་པ་རྒྱལ་ཁ་གཞན་ལ་འབུལ་བ་ཟེར་ཡ་དེ་ཚོའི་རིགས་དེ་ཡང་ད་ང་རང་ཚོའི་ཉི་མ་གཅིག་གི་ནང་ལོགས་ལ་དེ་འདྲ་ཡོང་གི་ཡོད་རེད་པ། ད་ང་ཚོ་གནས་ཚུལ་དེ་འདྲ་འདྲ་མི་འདྲ་ཡོང་གི་ཡོད་རེད་པ། དེ་འདྲ་ཡོང་དུས་པས་རང་དང་གཞན་བྱས་ན་པས་ཅིག་ཏོག་ཙམ་ཅིག་ག་ཟེར་དགོས་རེད། ད་བསྡད་ས་ལ་ཡིན་ནའི་དཔེ་བཞག་པ་ཡིན་ནའི་བསྡད་ས་ཅིག་ཀམ་ཕོར་ཊེ་བལ་ཚགས་ཅིག་ཡོད་ཅིག་དང་ཨ་ནི་ཡང་ཞེ་དྲག་བདེ་པོ་མེད་བསྡད་ས་གཉིས་ཡོད་ན་ཨ་ནི་མི་དེ་སོ་སོའི་འཁྲིས་ལ་ཡོད་མཁན་མི་སུ་ཡིན་ནའི་དེ་ལ་ཡང་བསྡད་ས་ཡག་ག་དེ་སྤྲད། སོ་སོ་ཏོག་ཙམ་བདེ་པོ་མེད་ནའི་དེ་ལ་ཡང་སྡུག་རུས་བྱས་ནས་བསྡད། དེ་ཚོའི་གྲས་དེ་གྱོང་ཁ་རང་གིས་ལེན་རྒྱལ་ཁ་གཞན་ལ་འབུལ་ཟེར་ཡ་དེའི་རིགས་ཚུད་ཀྱི་ཡོད་རེད་པ། ཡིན་གཅིག་མིན་གཅིག་གྱོང་ཁ་རང་གིས་ལེན་ཟེར་དུས་པས་རྦད་དེ་གྱོང་རྟག་པར་ཉི་མ་རྟག་པར་གྱོང་རག་དགོས་ཡ་ཅིག་དང་མི་གཞན་པ་གང་ག་ལོ་དེ་ཟེར་གྱི་ཡོད་མ་རེད། དེ་འདྲའི་འགྲེལ་བཤད་བརྒྱབ་ན་ཨ་ནི་ཕལ་ཆེར་ཡང་བྱེད་མ་ཐུབ་ཡ་ཙམ་སླེབས་འགྲོ་རུ། ད་དེ་ཡང་རྣ་བ་སྐྱིད་ཐག་ཆོད་པ་ཟེར་རུ། སུས་བཤད་ནས་དེ་ད་ཡོང་གི་མ་རེད་ཟེར་རུ། དེ་ཁྱོན་ནས་ཡོང་ཡ་མེད་ངེས་བཤད་ཟེར་རུ། ད་དེ་མ་རེད། ཁ་ཐུག་ཁ་ཐུག་ང་རང་ཚོ་བྱེད་ཐུབ་ཡ་དེ་ཚོའི་གྲས་དེ་ཡོད་རེད་བ། དེ་ཚོའི་གྲས་དེ་དེ་ཚོ་བསམ་བཏང་དགོས་རེད། ད་ནང་བཞིན་ཡུ་རོབ་ནང་ལོགས་ལ་རེ་ལི་དང་བྷ་སི་དང་དེ་ཚོ་ནང་མང་པོ་འགྲོ་དགོས་ཡ་ཡོང་གི་ཡོད་པ། དེ་ཚོའི་རིགས་ལ་ཡིན་ནའི་སོ་སོའི་ཅིག་མི་རྒན་པ་འདྲ་པོ་དང་དེ་འདྲས་ཅིག་དེ་འདྲས་ཅིག་སེམས་ཅིག་གང་ཟག་གཞན་ཅིག་མ་ཅིག་བསྡད་ས་འདྲ་པོ་ཅིག་དགོས་ཀྱི་ཡོད་ན་སོ་སོ་བསྡད་ས་ཡོད་པ་ཡིན་ན་དེ་ནས་ཡར་ལངས་ནས་དེ་ལ་ཡར་བསྡད་ས་སྤྲད་པ་ཡིན་ན་ད་རང་གི་བློ་སྦྱོང་གི་ཉམས་ལེན་འགྲིག་པ་ཡིན་པ་རེད། གྱོང་ཁ་རང་གིས་ལེན་རྒྱལ་ཁ་གཞན་ལ་འབུལ་ཟེར་ཡ་དེ་དེ་འདྲ་ལ་ཕ་གི་བསམ་བཏང་ནས་བཏང་པས་ད་ང་རང་ཚོས་བྱེད་ཐུབ་ཡ་མང་པོ་ཅིག་འདུག་བ། བྱེད་ཐུབ་ཡ་མང་པོ་ཅིག་ཡོད་རེད། ད་ཡིན་ནའི་ང་ཚོས་བསམ་བློ་མ་བཏང་པའི་སྒང་ལ་བྱེད་ཐུབ་ཡ་མེད་དེ་ངས་འོ་ད་དེ་ཡ་ཡིན་ནའི་ཡ་བཞག་བཞག་རྒྱུ་རེད་ཟེར་ཡ་འདྲ་པོ། ད་དེ་ང་ཚོས་ད་ལྟ་ཡོང་གི་མ་རེད་ཟེར་ཡ་འདྲ་པོ་དེ་འདྲས་ཆགས་ཀྱི་འདུག་བ། དེ་མ་གཏོགས་བསམ་བློ་བཏང་ན་དེ་ཚོའི་རིགས་དེ་ཉིན་ཞག་ཕྲུགས་གཅིག་ལ་ང་རང་ཚོ་མང་པོ་འཕྲད་ཀྱི་ཡོད་རེད། དེ་འདྲས་ཀྱི་ཉམས་ལེན་བྱེད་ཐུབ་ཡ་ལ་ཅིག་གི་རྐྱེན་དང་མ་སོང་ན་མང་པོ་འཕྲད་ཀྱི་ཡོད་རེད། དེ་འཕྲད་པའི་ཁ་ཐུག་ལ་ང་རང་ཚོས་དེ་དང་དེ་གི་ཉམས་ལེན་བྱེད་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ནས་གང་ལ་བདག་གིས་ཕན་བཏགས་པའམ། རེ་བ་བྱས་པ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ན། བཤེས་གཉེན་དམ་པ་ལྟ་བར་ཤོག་ད་དེ་ང་དེ་འདྲ་རེད་དེ་ཡོང་གི་ཡོད་རེད་པ། ང་རང་ཚོ་ཕ་གི་ཅིག་མི་ལ་ཡ་རེ་བ་དང་མ་སོང་ནས་ཤུགས་ཆེན་པོ་ཞེ་པོ་ཅིག་བྱས། མི་དེ་གི་རེ་བ་བྱེད་སའི་གི་མི་དེ་གི་ད་སོ་སོའི་ཡིན་ནའི་ཁོས་ང་ལ་ཡ་ཅིག་བྱེད་ཀྱི་རེད་བསམ་བསམ་འདྲ་པོ། རོགས་པ་རེ་བྱེད་ཀྱི་རེད་བསམ་བསམ་འདྲ་པོ་དེ་འདྲས་ཀྱི་ཕ་གི་ཅིག་རེ་བ་ཆེན་པོ་རེ་བྱས། རེ་བ་དེ་ཕ་གི་གཏོང་ཚོད་དུ་ཕ་གི་ཅིག་ད་སྐོང་མ་ཐུབ་འདྲ་པོ་ཅིག་བྱུང་བ་ཡིན་ན། ཨ་ནི་དེའི་ཁ་ཐུག་དེ་དཔེ་སེམས་ཀྱི་ནང་ལོགས་ལ་མི་བདེ་བ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་ཡ། དེ་ལ་ཡ་ཅིག་དཔེ་ཞེ་པོ་ཅིག་འཛིན་བྱས་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་དཔེ་མ་དགའ་བ་རེ་ཞེ་པོ་བྱས་བྱས་དེ་ནི་གཏིང་ནས་རེ་བྱས་བྱས་ཁོ་ལ་ཡ་དཔེ་མ་འོངས་པ་ལ་ཁོས་ཅིག་ང་ལ་ཅིག་ལབ་སོང་ན་ངས་དེ་ཏན་ཏན་ཅིག་བྱེད་ཀྱི་མེད་བསམ་བསམ་འདྲ་པོ་དེ་འདྲས་ཀྱི་ཡང་བློའི་ནང་ལོགས་ལ་སེམས་ཀྱི་ནང་ལོགས་ལ་ཡ་དེ་འདྲས་འདྲ་པོ་ཤུགས་ཆེན་པོ་དེ་འདྲས་ཡོང་གི་འདུག་བ། མཚམས་མཚམས་དེ་འདྲས་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་འདྲས་རིགས་དེ་ད་བྱེད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། གང་ལྟར་སོ་སོའི་གི་རེ་བ་བྱས་ནས་ཁོ་ཅིག་སོ་སོའི་རེ་བ་བྱས་པ་ནང་བཞིན་མ་འགྲུབ་པ་ཡིན་ནའི་ཡང་དེ་ལ་ཡང་ཅིག་ཁག་མེད་པའི་བསམ་བློ་བཏང་ཡ། ཁོ་རང་གི་ཡིན་ནའི་ཡང་དཔེ་ཅིག་ག་རེ་ཟེར་དགོས་རེད། ད་ཁག་ཡོད་མ་རེད། དེ་འདྲ་ལ་ཡང་དཔེ་ཁོ་རང་ལ་ཡང་དཀའ་ངལ་ཅིག་ཡོད་རྒྱུ་རེད་བསམ་བསམ་འདྲ་པོ། དེ་འདྲས་འཕྲད་ནས་དེ་དཔེ་ད་རེས་བྱེད་མ་ཐུབ་པ་རེད་མ་གཏོགས་སྤྱིར་བཏང་དེ་འདྲས་རང་མེད་བསམ་བསམ་འདྲ་པོ། དེ་འདྲས་ཀྱི་ཅིག་བསམ་བློ་གུ་ཡངས་ང་རེ་ཅིག་བཏང་བྱས་གང་ལྟར་དེ་ལ་ཡང་ཅིག་དཔེ་ཅིག་ག་རེ་ཟེར་དགོས་རེད། མ་དགའ་བ་དང་ཨ་ནི་གནོད་སེམས་ལ་སོགས་པ་དེ་འདྲའི་རིགས་དེ་བྱེད་རྒྱུ་ཡོད་མ་རེད་གསུང་ཡ་འདྲ་པོ་ཅིག་དང་གོ་བདེ་པོ་བྱས་ན་དེ་འདྲ་ཅིག་རེད་འདུག་དེ་འདྲའི་སྐབས་ལ་ཡ་ད་བཤེས་གཉེན་དམ་པ་ལྟ་བར་ཤོག་ཟེར་ཡ་དེ་དེ་ཚོའི་རིགས་དེ་བྱེད་སྟངས་མིན། ང་རང་ཚོ་སློབ་སྦྱོང་དང་མ་སོང་ནས་སྤྲད་ཀྱི་ཡོད་རེད་པ། ང་རང་ཚོ་གི་ཕ་གིའི་རེ་བ་དང་མ་སོང་ནས་ཞེ་པོ་ཅིག་བྱས། རེ་བ་བྱས་པ་གཞིར་བཟུང་གི་ཕ་གིའི་རྟག་པ་བརྟན་པོ་ཞེ་པོ་ཅིག་འཛིན། དཔེ་ཞེ་པོ་ཅིག་ཕ་གིའི་དེ་བྱས་ཡོང་དུས་ད་ཧོད་ཀ་ལ་མེད་ཟེར་ཡ་ཅིག་བྱེད་ཐུབ་མ་རེད་ཟེར་ཡ་འདྲ་པོ་ཅིག་བྱུང་དུས། ཞེ་པོ་ཅིག་ཕ་གིའི་སེམས་ཀྱི་ནང་ལ་ཤོག་དང་མ་སོང་ནས་ཆེན་པོ་ཅིག་ཁྱོན་ནས་བཟོད་མི་ཐུབ་པ་འདྲ་པོ་ཅིག་ཡོང་བསྡད་ཡ་ཅིག་ད་ཡིན་ནའི་ཕྱོགས་གཅིག་ནས་བསམ་བློ་བཏང་ན། དེ་ཕྱོགས་གཞན་གཅིག་ནས་བསམ་བློ་བཏང་ཡོང་དུས་ཡང་དེ་ཕན་ཐོགས་ཆེན་པོ་ཅིག་སོ་སོ་ལ་ཡ་མི་རྟག་པ་རེད་ད་ཟེར་ཡ་གི་དེ་མི་རྟག་པ་ངོ་སྤྲོད་བྱས་པ་རེད་ཟེར་ནས་མི་འགྲིག་པ་མི་འདུག་བ། ཆོས་ཐམས་ཅད་དེ་ནི་དཔེ་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་ཕ་གིའི་རྟག་པ་བརྟན་པོ་ཞེ་པོ་ཅིག་ལ་ཕ་གིའི་འཛིན་བསྡད་པ་རེད་དེ། ཅིག་ཚང་མ་ཕ་གིའི་འགྱུར་བ་འགྲོ་བསྡད་ཡ་ཅིག་འགྱུར་བ་ཡོད་བསྡད་པ་ཡིན་བསྡད་པ་དེ་འདྲ་ཅིག་རེད་བསམ་ཡ་གི། ང་རང་ཚོ་ལ་ཡ་ཅིག་དགེ་བའི་བཤེས་གཉེན་གྱི་བསླབ་བྱ་དེ་མ་སོང་ནས་སྐྱོན་པ། ཡང་ན་ནི་ང་རང་ཚོ་ལ་ཡ་སེམས་ཀྱི་རྣམ་རྟོག་སེམས་ལ་ཡ་དེ་འདྲས་འཆར་བསྡད་ཡ་དེ་དེ་ལ་ཡ་ཨ་ནི་ཅིག་གི་ལན་དེ་མ་སོང་ནས་རག་པའི་བཟོ་འདྲ་ཅིག་ང་རང་ཚོ་ལ་ཡ་འགྱུར་བ་ཐེབས་ཡ་དང་ཕན་ཐོགས་ཡོང་བསྡད་ཡ་ཅིག་ཕྱོགས་ལ་ལེན་ཐུབ་པ་ཡིན་ན་ཡང་དེ་ཁེ་བཟང་ཆེན་པོ་རེད་པ། ཁེ་བཟང་ཆེན་པོ་ཞེ་དྲག་རེད་པ། འོ་ད་དེ་འདྲས་བསམ་བློ་བཏང་དགོས་པ་རེད་གསུང་གི་ཡོད་རེད། གཅིག་བྱེད་དུས་དེའི་རྣམ་སྨིན་མེད་འགྲོ་བསམ་གི། ང་རང་ཚོ་སྡོམ་པ་མང་པོ་ཞུས་བྱས་ཁས་ལེན་ཞེ་པོ་བྱས་བཞག་རུང་བྱང་ཆུབ་སེམས་དཔའི་སྡོམ་པ་ལ་སོགས་པ་དེ་ཚོ་ཞུས་ནས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན་པས་ཞེ་པོ་ཅིག་བྱས་བྱས་ཁས་ལེན་བྱས་ནས་ཁས་ལེན་བྱས་པ་གཞིར་བཟུང་གི་ང་ཚོས་ལས་ཀ་བྱེད་ཀྱི་ཡོད་མ་རེད། ལས་ཀ་མ་བྱས་པ་ཡིན་ཙང་དེའི་གི་རྣམ་སྨིན་འགྲུབ་ཀྱི་མེད་འགྲོ་བསམ་གི། མཚམས་མཚམས་ང་རང་ཚོའི་ཕ་གིའི་མི་གཅིག་ལ་ཡ་ཞེ་པོ་ཅིག་ཕ་གིའི་རེ་བ་རེ་བྱས་བྱས་དེ་བྱས་ཁོས་ཁས་ལེན་ག་རེ་བྱས་ཅིག་སྔོན་མ་ཁས་ལེན་ནས་དཔེ་ཞེ་པོ་ཅིག་རེ་བ་བྱས་རེ་བ་བྱས་ནས་གཞུག་གུ་རེ་བ་དེ་འགྲུབ་མ་ཐུབ་ཡ་ལ་སོགས་པ་དེ་འདྲས་ང་རང་ཚོར་ཕ་གིའི་ཡོང་བསྡད་ཡ་དེ་གཙོ་བོ་གཙོ་བོ་ང་རང་ཚོའི་གི་ཐོག་ནས་ཏོག་ཙམ་འཆུག་བསྡད་པ་ཅིག་དེའི་རྐྱེན་གྱིས་དེ་འདྲས་ཡོང་བསྡད་ཡ་ཅིག་དེ་འདྲས་ཡང་མེད་འགྲོ་བསམ་གི། འོ་འདི་འདྲ་ཡིན་པ་རེད་ད། ད་མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མི་ཡི་གནོད་དང་སྡུག་བསྔལ་ཀུན། གསང་བའི་དག་ལ་ལེན་པར་ཤོག་ཟེར་ནས་ད་དེ་ཕལ་ཆེར་གཏོང་ལེན་གྱི་སྐོར་དེ་ཡིན་པ་རེད། ད་དེ་ཡིན་དུས་ང་རང་ཚོ་གང་ལྟར་ང་རང་ཚོ་གང་ལྟར་དེ་ནི་པའི་དངོས་དང་དངོས་རྒྱུ་གཉིས་ཀྱི་ཐོག་ནས་ཨ་ནི་གཅིག་གི་ཕན་བདེ་ཕན་པ་དང་བདེ་བ་དེ་ཨ་ནི་སེམས་ཅན་གཞན་ལ་ཡ་ཕ་གིའི་སྨོན་ཐུབ་པ་ཞིག་གཞན་ལ་ཡ་ཨ་ནི་པའི་བསམ་བློ་བཏང་ཐུབ་པ་ཞིག་བྱེད་དགོས་རེད་གསུང་ཡ་ཅིག་འོ་ད་དེ་གསུང་གི་ཡོད་པ་ཡིན་པ་རེད། ད་དེ་ལ་ཡ་ཨ་ནི་གཏོང་ལེན་གྱི་དེ་ནི་ ཉམས་ལེན་བྱེད་ཡ། ང་རང་ཚོའི་ཕ་གིའི་དགེ་བའི་རྩ་བ་ཟེར་ནའི་རེད། དགེ་རྩ་ཟེར་ནའི་རེད། ཕན་པ་བདེ་བ་དེ་ཨ་ནི་འགྲོ་བ་སེམས་ཅན་ལ་ཕར་བཏང་ཡ། ད་དེ་ད་སྤྱིར་བཏང་བྱས་ན་གཏོང་ལེན་སྐོར་དེ་རྒྱས་ཤིང་རྒྱས་པ་ཡོད་རེད་པ། ད་དེ་འདྲས་མ་བྱུང་བ་ཡིན་ན་ཡང་ད་གང་ལྟར་ཅིག་གིས་གཞན་གྱི་སེམས་ཅན་གྱི་སྡུག་བསྔལ་དེ་ཨ་ནི་རང་གི་སྟེང་ལ་ཚུར་ལེན་ཐུབ་པ། འོ་ད་དེ་འདྲས་ཀྱི་ད་ཉམས་ལེན་དེ་གནང་དགོས་ཀྱི་རེད་གསུང་ཡ་ཅིག་ད་དེ་འདྲས་རེད་པ། བྱས་ཙང་དེ་འདྲས་ཡིན་དུས་ད་དེ་ང་རང་ཚོ་གཏོང་ལེན་དེ་དེ་ནི་དཔེ་རླུང་ལ་འཇགས་ནས་ང་རང་ཚོ་བསམ་བློ་བཏང་ནས་དེ་འདྲ་བྱས་ནས་ཡང་སྒོམ་པའི་ཁ་ཐུག་ལས་སྒོམ་བཟླས་བྱས་པའི་ཁ་ཐུག་ལས་དེ་འདྲ་བྱས་ནས་བསམ་བློ་བཏང་ཡ་ཡོད་པ། དེ་འདྲ་བསམ་བློ་བཏང་ཡ་ཡོད་རེད། ད་ང་རང་ཚོ་བླ་མ་མཆོད་པའི་གི་ཚིག་གི་ནང་ལོགས་ལས། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ཡ་དེའི་ཚིག་དེ་ཡང་གཏོང་ལེན་གྱི་ཉམས་ལེན་གྱི་ཚིག་རེད་པ། འོ་དེ་ཡིན་པ་རེད། ད་མེད་པ་ནི་པགས་རྩག་རེ་ཞེ་པོ་གོན་བསྡད་ཤག་མི། འཁྱག་གི་ཡོད་འདྲ། པགས་རྩག་ཞེ་པོ་གོན་བསྡད་ཤག་མ་ཡི་སྣོད་དུ་སྡུག་བསྔལ་ཀུན། གསང་བའི་མཐའ་ལ་རན་པར་ཞུ་ཟེར་ཡག་གི་དེ་ང་རང་ཚོའི་དཔེ་དེ་རེད་པ། ག་རེ་ཟེར་དགོས་རེད། ད་དེ་ཉམས་ལེན་དེ་ཞེ་དྲག་གི་གལ་ཆེན་པོ་ཡིན་བསྡད་པ། དེ་ཡང་དེ་ནི་དཔེ་ཉམས་ལེན་དེ་དཔེ་ལས་སླ་པོ་ཅིག་གི་ངང་ནས་ཡོང་ཐུབ་ཡ་ཅིག་མེད་བསྡད་པ། ཉམས་ལེན་དེ་གསང་བའི་མཐའ་ལ་རན་པར་ཤོག་ཟེར་ཡ་དེ། ད་འགའ་ཤས་ཀྱིས་འགྲེལ་བཤད་སྐྱོན་ཡོང་དུས། བྱང་ཆུབ་སེམས་དཔའ་དཔེ་སྙིང་སྟོབས་ཆེན་པོ་ཞེ་པོ་དེ་ཚོ་གིས་ཕ་གིར་གནང་ཐུབ་ཡ་ཅིག་མ་གཏོགས་ཡང་སྙིང་སྟོབས་ཆེན་པོ་ཞེ་དྲག་མེད་བསྡད་མཁན་ཚོས་ཡང་ཏོག་ཙམ་ཁག་པོ་གནང་བསྡད་ཡ་ཅིག་ད་དེ་འདྲས་ཀྱི་མཚམས་ལ་སླེབས་བསྡད་ཡ། ད་ཡིན་ན་ཡང་ང་རང་ཚོ་གིས་དཔེ་ཉམས་ལེན་གྱི་མཐིལ་དུ་འཛིན་ནས་ཕ་གིར་དེ་དེ་འདྲས་ཅིག་དགོས་ཀྱི་ཡོད་བསམ་བསམ་གྱི་སེམས་ཀྱི་ནང་ལོགས་བཞག་དགོས་ཡ། ད་དེའི་ཐབས་ལ་འབད་དགོས་ཡ་ཅིག་རེད་གསུང་ཡ་ཅིག་ད་དེ་འདྲས་ཅིག་གོ་བདེ་པོ་བྱས་འདི་འདྲས་འགྲིག་མེད་འགྲོ། འདི་འདྲས་རེ་བཤད་བྱས་ན། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར། ད་དེ་ཚིག་དེ་གིས་ད་གང་ལྟར་ང་རང་ཚོའི་ཆོས་ཉམས་ལེན་གང་དང་གང་བྱེད་པ་ཡིན་ན་ཡང་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་སོང་བ་ཅིག་ད་དགོས་ཀྱི་རེད་གསུང་ཡ་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་སོང་བ་ཡིན་ན། ཨ་ནི་འཇིག་རྟེན་ཆོས་བརྒྱད་ནི། རེད་པ། འཇིག་རྟེན་གྱི་ཆོས་བརྒྱད་ཀྱི་དབང་དུ་སོང་བ་ཡིན་ན། ང་རང་ཚོ་ཕ་གིར་ཆོས་བྱེད་ཁག་ཅིག་མ་གཏོགས་ཆོས་པའི་གཟུགས་འདྲ་པོ་ཅིག་མ་གཏོགས་དོན་ངོ་ཐོག་གི་ཆོས་པ་དངོས་གནས་ཅིག་ཆགས་ཡ་དེ་ཁག་པོ་རེད། ཆོས་གང་དང་གང་བྱེད་པ་ཡིན་ནའི་ཆོས་རྣམ་པར་དག་པ་ཅིག་ཆགས་ཡ་ཁག་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་སོང་བ་ཅིག་གིས་དེ་ནི་ཆོས་གང་དང་གང་བྱས་པ་ཡིན་ནའི་མང་ཉུང་ལ་མ་ལྟོས་པར་ཆོས་ག་འདྲ་ཅིག་བྱས་པ་ཡིན་ནའི་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་སོང་བ་ཅིག་བྱས་ན་ཆོས་དེ་སྤུས་དག་པོ་ཅིག་ཆགས་ཀྱི་རེད་གསུང་ཡ་ཅིག་ད་དེ་འདྲ་ཡིན་པ་རེད། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། འཇིག་རྟེན་ཆོས་བརྒྱད་ཀྱི་རྟོག་པས་ཨ་ནི་པའི་དྲི་མ་མ་གོས་པ་ཅིག་དགོས་ཀྱི་རེད་གསུང་ཡ་བྱས། ཆོས་ཀུན་སྒྱུ་མར་ཤེས་པའི་བློ། ཞེན་མེད་འཆིང་བ་ལས་གྲོལ་ཤོག་ཆོས་ཐམས་ཅད་དེ་ནི་པའི་ཆོས་ཀུན་དེ་ནི་སྣང་སྟོང་སྒྱུ་མར་ཤེས་པའི་ཐོག་ནས་ག་ཚོད་རེད་ད། ད་སུ་བླང་བའི་ཐོག་ནས་བརྟེན་ནས་ཐར་བར་བྱ་དགོས་རེད། པའི་སངས་རྒྱས་ཀྱི་སྐུ་ཅན་གཞན་ལ་ཡིན་བསྡད་པའི་གི་རྣལ་འབྱོར་ཐམས་ཅད་གཅིག་གིས་བྱ་ཟེར་ཡ་ནས་བྱས་ནས་ཨ་ནི་བསླབ་བྱ་22་དེ་ཡང་ད་དབྱིན་ཇི་ནང་ལ་ཁ་ཐུག་འདུག་བ། ད་དེ་དམིགས་བསལ་མི་དགོས་ཞེས་གང་ལྟར་དེ་ཚོའི་རིགས་དེ་ཡང་བསམ་བློ་བཏང་ནས་ང་རང་ཚོས་ད་གང་ཐུབ་ཅི་ཐུབ་ཀྱི་བསླབ་བྱ་དེ་ལ་དེ་ལས་མ་འགལ་བ་ཅིག་གི་ཐབས་ཤེས་བྱེད་དགོས་ཡ། དེའི་ཕྱོགས་སུ་འགྲོ་ཐུབ་པ་ཅིག་ལ་ཐབས་ཤེས་བྱེད་དགོས་ཡ་ཅིག་ལ་ད་འབད་རྩོལ་བྱེད་ཡ་ཡིན་པ་རེད་ད། ད་དེ་ཚོའི་རིགས་དེ། ད་ཕལ་ཆེར་དེ་རིང་ཞིབ་ཅིང་ཕྲ་བ་ད་བྱུང་མ་སོང་དེ་ཡིན་ན་ཡང་། ད་དེ་ལས་རྒྱས་སུ་བྱས་ཡོང་དུས་བློ་སྦྱོང་དོན་བདུན་མ་དང་ཚིག་བརྒྱད་མ་དེ་ཚུར་སྤྲད་ནས་འགྲེལ་བཤད་བྱས་པ་ཡིན་ནའི་དེ་ཡག་པོ་འདུག་ཕན་ཐོགས་པོ་རེ་ཅིག་དང་གོ་བདེ་པོ་ཅིག་ཆགས་ཀྱི་འདུག་ད་དེ་འདྲ་ཅིག་ད་དེ་རིང་ཞིབ་ཅིག་རྒྱས་པོ་མ་བྱུང་དེ་ད་ཡིན་ན་ཡང་ས་བཅད་མ་གཏོང་ཙམ་ཅིག་ད་ང་རང་ཚོ་གོ་བདེ་བ། ཨ་ནི། ད་ཁོ་གཅིག་ནས་བཤད་ས་དེ་ཡང་ཁོ་གཅིག་ལྟ་དགོས་རུང་གདུལ་བྱའི་གཅིག་གི་ཁམས་དང་མོས་པ་ལ་བསྟུན་ནས་བཤད་ཀྱི་ཅིག་བྱེད་དགོས་ཡ་ཅིག་ལྷག་པར་དུ་ཕྱི་རྒྱལ་གྱི་དུ་བ་ཅིག་ཏོག་ཙམ་ཅིག་ཁ་ཐུག་ཁ་ཐུག་གི་ལག་ལེན་བྱེད་ཐུབ་ཡ་ཅིག་དང་བསམ་བློ་བཏང་ནས་ཅིག་ཤར་རྒྱུ་ཡོད་ཡ་འདྲ་པོ་ཅིག་ལ་ཡ་བཤད་ཐུབ་ན་ཕན་ཐོགས་ཆེ་བ་འདྲ་དེ་འདྲ་ཡོང་གི་འདུག་བྱས་ཙང་དེ་ཡིན་དུས་དེའི་ཐོག་ནས་ངས་དེ་རིང་གོ་བདེ་པོ་རེ་བཤད་ཡ་གི་རྒྱུ་མཚན་དེ་དེ་ཡིན། འོ་དེ་ཡིན་ད་གང་ལྟར། གཙོ་ཆེ་ཤོས་སོ་སོ་སོའི་གི་གང་ཐུབ་ཅི་ཐུབ་ཀྱི་ད་ཆོས་ལ་ཡ་འབད་རྩོལ་བྱེད་ཐུབ་ཡ་དང་བློ་སྦྱོང་གི་ཉམས་ལེན་ལ་གང་ཐུབ་ཅི་ཐུབ་ཀྱི་འབད་རྩོལ་བྱེད་ཐུབ་ཡ་ཅིག་ལ་ད་བསམ་བཏང་། ངས་ཡིན་ནའི་དེ་རིང་བློ་སྦྱོང་ཚིག་བརྒྱད་མའི་གི་འགྲེལ་པ་ད་མདོར་བསྡུས་ཅིག་མ་གཏོགས་མ་བྱུང་བ་རེད་དེ་ཡིན་ན་ཡང་ད་བསམ་བློ་ཀུན་སློང་བཟང་པོ་ཅིག་གི་ཐོག་ནས་བཤད་པ་ཡིན། ཅིག་ཕན་ན་བསམ་བྱས་མི་ཚོ་གི་ཅིག་སེམས་ཀྱི་ནང་ལོགས་ལ་བསྒྱུར་བཅོས་ཅིག་ཐེབས་ན་བསམ་བྱས་བཤད་པ་ཡིན། ཁྱེད་རང་ཚོ་ཡིན་ནའི་ ཅིག་ཆོས་ཉན་པ་ཙམ་གཅིག་པོ་མ་ཡིན་པ། སེམས་ལ་བཞག་ནས་ཅིག་གང་ཐུབ་ཅི་ཐུབ་ཀྱི་འབད་རྩོལ་བྱེད་རོགས་ཞེས། དེ་ངའི་རེ་སྐུལ་ཡིན། གང་དུ་གང་བཞུགས་པ་ཐམས་ཅད་ཕྱག་ལེན་ལ་བསྟར་བ་ཅིས་ཀྱང་ནི་བཀའ་དྲིན་སྐྱོང་བར་ཞུ། བདག་སོགས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། རྡོ་རྗེ་འཆང་ཆེན་པོ་ཡི་དང་ངོ་བོ་དབྱེར་མ་མཆིས་པ། དཔལ་ལྡན་བླ་མ་ཡི་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་མཆོག་སྤྲུལ་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་བསྟན་འཛིན་བློ་བཟང་ཡེ་ཤེས་རྒྱ་མཚོ་དཔལ་བཟང་པོའི་ཞལ་སྔ་ནས། ཐེག་པ་ཆེན་པོའི་གསུང་ཆོས་ཟབ་མོ་ལེགས་པར་ཐོབ་བཀའ་དྲིན་དང་རང་གི་ཡོན་དུ་ཞིག་འབུལ་བར་ཞུ། དབང་ཆེན་གསེར་གྱི་ས་གཞི་པད་ཚལ་རིགས་ཀྱི་